ད་ལྟ་ཆ་ན་སྤྱིར་བཏང་ད་ང་སྤྱི་ཚོགས་ལ་ཀ་བྱུང་ནོ་གོ་རིམ་ཆི་མོ་ཟིག་གཙོ་བོ་གང་གང་གི་ཆེད་དུ་འོག་གི། དེ་གོ་དོ་ཆེ་ཡན་ཆད་ཀྱི་རིམ་པ་བཞིན་དུ་ཅིག་བྱེད་དང་ན་དེ་ནང་ལ་དོན་དག་ར་ཅང་ཡོད་གི་མེད་གི། དོན་དག་ལ་དེ་རེད། རེད། འགྲིག་འདུག་ཁོ་ཁོས་བཤད་གི་དོན་ནོ་ཆེ་ཁར་ཚིག་གཉིས་ཀ་བསྙེན་རྫོགས་གི་ད་གི་སྡོམ་པ་གི་ཐོག་མ་གི་སྲོལ་འབྱེད་པ་པོ་རེད། ད་སྤྱིར་བཏང་ད་ང་ཚོ་གཞུང་མཁས་པ་གི་བཤད་གོ་ནོ་སྐད་ཆ་དེ་གོ་བསྙེན་རྫོགས་གི་སྡོམ་པ་གི་སྲོལ་འབྱེད་པ་པོ་སུ་བགྲང་གོ་གི་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། དེ་བགྲང་ནོ་རྣམ་པ་དེ་ན་ད་དེ་གི་ཡན་ཆད་གི་སྐབས་ཐོག་དེ་གི་ཆི་ན་རབ་བྱུང་བ་ཐམས་ཅད་པོ་ད་ཆི་ན་བསྙེན་རྫོགས་ཡིན་མིན་ལ་གི་དེ་གི་བསམ་བློ་གཏོང་རྒྱུ་ཡོད་གི། དགེ་སློང་གི་སྡོམ་པ་དེ་བླངས་ཡོད་མེད་ལ་གི་ཆི་ན་བསམ་བློ་གཏོང་རྒྱུ་ཡོད་གི། ད་དེ་རིང་ནངས་ཀ་འོ་དེ་བཤད་ཚུལ་དེ་རེད། ཡན་ཆད་གི་ད་ཐམས་ཅད་པོ་ད་གི་བཤད་གི་དོན་ནོ་དེ་རེད། ད་ཡན་ཆད་ན་ཆི་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ན་ཡན་ཆད་ན་ཆི་ན་རིམ་པ་ད་རིམ་བྱོན་གི་མཁས་པ་མང་ང་བ་གི་བླ་ཆེན་མོ་དབང་རབ་གསལ་ཅན་པོ་དེ་འཕྲོ་འོད་ཀྱི་མཁས་པ་གསུམ་ཅན་པོ། འོ་ད་ཐམས་ཅད་པོ་རིམ་པ་བཞིན་དུ་དུ་མི་མང་ང་ཟོ་ག་དེ་འཕྲོ་ཡན་ཆད་གི་ཆི་ན་ཁྲི་སྲོང་ལྡེ་བཙན་གི་དུས་སྐབས་གི་སད་མི་མི་བདུན་དེ་ཐམས་ཅད་པོ་ཆི་ཟིག་ཡིན་གྱི་ཆི་གེ་གོ་བ་ལེན་གྱི། ད་ཁོས་བཤད་གི་དོན་དུ་འདི་ཚོ་མི་འདུག་དང་པོ་དེ་འཕྲོ་མན་ཆད་གི་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་གི་རྣམ་པ་ཆེ་ཆུང་དུ་བཤད་དང་དབུ་མ་ཐལ་འགྱུར་བ་དེ་ཆི་ན་སྤྱིར་བཏང་རྗེ་ཙོང་ཁ་ཁི་སང་བྱོན། ཁི་སང་བྱོན་ད་དེ་ནི་ད་ཆི་ན་འུ་ཆོ་ཡན་ཆད་གི་ཆི་ནོ་དེར་དེ་ནས་མ་རེད་ཟེར་དང་ད་དབུ་མ་ཐལ་འགྱུར་བ་གི་ཆི་ན་བོད་གི་སྤྱི་ཚོགས་འདི་ལ་གི་ཆི་ན་རིག་གནས་གི་གཙོ་བོ་ལྟེ་བ། འོ་དེ་ནས་མ་རེད་ཟེར་དང་ད་ཆི་ན་དགེ་ལུགས་པའི་གྲུབ་མཐའ་དབུ་མ་ཐལ་འགྱུར་བ་དང་ད་ཆི་ན་བོད་གི་སྤྱི་ཚོགས་ལ་གི་ཆི་གཙོ་བོ་དེ་གྱུར་ཐལ། འུ་ཆོ་ཡན་ཆད་གི་བཤད་ནོ་སྐད་ཆ་དེ་དང་དེ་ཁོས་ད་གི་བཤད་གི་དོན་ནོ་སྐད་ཆ་དེ་བཤད་གོ་གི་ཡན་ཆད་ན་སྤྱིར་བཏང་ཡོད་རྒྱུ་ཡོད་གི། སྤྱིར་བཏང་ད་ང་དཔེ་ཆ་རིག་ལ་གི་དེ་ན་ཆི་ན་བཀའ་གདམས་པ་གི་སྐབས་ཐོག་དེ་ནི་མ་དབུ་མ་ཐལ་འགྱུར་བ་མེད་ནི་མ་རེད། ད་ཐམས་ཅད་པོ་ཆི་གེ་གོ་བ་རེད། ད་ཁོས་ཡན་ཆད་གི་བཤད་གི་དོན་ནོ་སྐད་ཆ་དེར་གོ་ཆི་མན་ཆད་གི་སོང་ང་དེ་ལ་གི་ཆི་སོང་ང་སྐད་འཛིན་དང་། དེ་ན་བསྙེན་རྫོགས་གི་སྡོམ་པ་ལ་གི་དེར་བསྙེན་རྫོགས་གི་སྡོམ་པ་ལ་གི་ད་ང་སོ་ཅིག་ཁྱོད་ཀ་སྐད་ཆ་དེ་ཁས་བཤད་གོ་གི། དེ་ན་ད་ང་རང་གི་ཡན་ཆད་གི་ད་ཐམས་ཅད་པོ་དེ་རིང་ནངས་ཀ་གི་བསྙེན་རྫོགས་གི་སྡོམ་པ་གི་ཆེ་ཆུང་འདི་མོ་ནང་ཅོག་གི་ན་ང་རང་གི་གོ་བ་ཐོག་ཐོག་གི་ཆི་མི་ལེན། ཡན་ཆད་ལ་ཡོད་གི་ཟེར་ན་ཡན་ཆད་ལ་ཡོད་གི། འོན་ཀྱང་ཡན་ཆད་གི་ཡོད་ནོ་སྡོམ་རྒྱུན་དེ་ད་ཆི་ན་བསྙེན་རྫོགས་གི་སྡོམ་པ་གི་རྣམ་པ་ཞིག་གི་དེ་ལྟར་གི་ཡོད་གི་མེད་གི་ན་དེ་གོ་བ་ལེན་རྒྱུ་དེ་རེད་ཟེར་ད། འོ་དེ་དེ་རིང་ནངས་ཀ་དེ་གའི་ཐ་སྙད་བསྒྱུར་དགོས། ངོ་མས་རབ་བྱུང་བ་ཅན་པོ་སད་མི་མི་བདུན་གི་དུས་སྐབས་དེ་རབ་བྱུང་ད་དེ་ཐ་སྙད་དེ་གའི་བསྒྱུར་དགོས། འོན་ཀྱང་དུས་སྐབས་དེ་དེ་རིང་ནངས་ཀ་རབ་བྱུང་བ་ད་དེ་སྐབས་ཐོག་དེ་ག་རབ་བྱུང་མཉམ་ངོ་གཅིག་རེད་མ་རེད། ང་རང་གི་དེ་ཚོ་གི་རེད་ཐོག་པ། ང་རང་གི་གཞན་པ་གི་ཀ་གི་རྒྱ་གི་ཀ་ར་བྲིས་ཡོད། ད་གི་དེ་མོ་གི་ས་ཆ་དེ་གི་ཆི་ན་དུས་སྐབས་དེ་ག་ད་གི་ཅི་བཤད་དགོས་རོ། ད་གི་བཙུན་པ་དང་འོན་ཀྱང་ཆི་ན་དེ་རིང་ནངས་ཀ་བཙུན་པ་མཉམ་ངོ་གཅིག་རེད་མ་རེད། ཁི་ཆ་སྐད་ཆ་འདི་ནི་ཅུང་ཆེན་པོ་བཤད་ཀྱི། འོན་ཀྱང་དེ་རིང་ནངས་ཀ་སྡོམ་རྒྱུན་དེ་ག་རབ་བྱུང་བ་གི་དེ་ག་རྣམ་པ་འདི་དྲུག་གི་གཙང་མ་རྣམ་པ་ཆེ་ཆེ་དེ་གང་ནས་བྱུང་དོ་ད་ན་གཙོ་བོ་རྗེ་ཙོང་ཁ་བ་གི་ཚུན་ཆད། རྗེ་ཙོང་ཁ་བ་ཡན་ཆད་ལ་ཡོད་གི་ན་ཡོད་རྒྱུ་ཡོད་གི། སྤྱི་ཚོགས་ལ་གི་གཏན་ནས་མེད་ནི་མ་རེད། འུ་ཆོ་ཡོད་ནོ་དེ་དག་དེ་ཆི་ན་སྐབས་ཐོག་སྐབས་ཐོག་གི་ཆི་ན་གྲུབ་མཐའ་ལ་གི་དེ་དག་རྙིང་མ་བ་ད་ཆི་ན་དབུ་མ་ཐལ་འགྱུར་བ་གི་ཆི་ན་གི་འཁྲུག་མེད་གི་རྣམ་པ་ཆེ་ཆེ་དེ་དག་དེ་ཆི་ན་རྗེ་ཙོང་ཁ་བ་ཡན་ཆད་ལ་མེད། སྤྱིར་བཏང་ཆི་མན་ཆད་གི་སོང་ང་དེ་ཡོད་དོ་གི། རྒྱ་གར་གི་ཆི་ན་དུས་སྐབས་དེ་ཆི་ན་ད་གི་སློབ་དཔོན་ཀླུ་སྒྲུབ་གི་བརྩམས་ནོ་གི་རིན་ཆེན་གྲུབ་མཐའ་ད་གི་གང་གོ། དེ་དག་དེ་གཙོ་བོ་ལས་ད་དུང་ནས་ད་གི་དང་རྟེན་འབྲེལ་གི་སྲོལ་བྱེད་དེ་འཕྲོ་གི་སངས་རྒྱས་བསྐྱངས་གི་ཆི་ན་རིམ་པ་བཞིན་དང་རང་ལུགས་འགྲེལ་དེ་ལས་ད་དེ་ད་གི་དབུ་མ་ནང་གི་ཐལ་འགྱུར་བ་དང་རང་རྒྱུད་པ། རྣམ་པ་ཆེ་ཆེ་ཆི་ན་ཡན་ཆད་གི་རྒྱ་གར་གི་དེ་ཁེབས་བྱེད་དང་དེ་ག་བྱེད་དུ་ད་འོན་ཀྱང་རྒྱ་གར་གི་སྐབས་ཐོག་དེ་འདྲའི་སྤྱི་ཚོགས་ལ་གི་ཅིག་འཁྲུག་མེད་གི་རྣམ་པ་ཆེ་ཆེ་དེ་དུས་སྐབས་དེ་ར་ཅིག་སོ་སོ་བསམ་བློ་ནང་ལ་ཆི་ན་འཁྲུག་མེད་གི་རྣམ་པ་ཆེ་ཆེ་དེ་མེད། ཁོ་ཚོ་ས་ས་ཏག་ཏག་ཆི་ན་ཐལ་འགྱུར་བ་དང་རང་རྒྱུད་ཡ་དམིགས་བྱ་གཙོ་བོ་གང་རེད་དེ་དག་དེ་ཆི་ན་སྤྱིར་བཏང་རྒྱ་གར་གི་སྤྱི་ཚོགས་ལ་གི་ན་བཤད་མེད། དེ་འཕྲོ་བོད་གི་སྤྱི་ཚོགས་ལ་ག་ཡོང་ང་དེ། ངོ་མས་ཆི་ན་ཐལ་འགྱུར་བ་དང་རང་རྒྱུད་ཡ་གཙོ་བོ་གང་རེད་མཆོག་གྱུར་བ་གང་རེད་དམན་པ་གང་རེད་འཁྲུག་མེད་གི་རྣམ་པ་ཆེ་ཆེ་དེ་རྗེ་ཙོང་ཁ་བ་ཁི་སང་མ་བྱོན་གོང་ན་ཆི་ན་ཡན་ཆད་ལ་འཁྲུག་མེད་གི་ལྟ་བ་གི་ཆེ་ཆེ་དེ་དག་དེ་གཏན་ནས་མེད། ད་སྤྱི་ཚོགས་ལ་གི་ད་གི་དོན་ནི་ཆི་ན་ཐལ་འགྱུར་བ་ཡོད་ན་ཐལ་འགྱུར་བ་ཡོད་མེད་གི་འཛིན་ནི་མ་རེད། ཐལ་འགྱུར་བ་ཡོད། རང་རྒྱུད་པ་ར་ཡོད། རང་རྒྱུད་པ་ར། འོ་ཁི་གཉིས་ཀ་བར་གི་ཁྱད་པར་དེ་དག་དེ་ཆི་ན་འཁྲུག་མེད་གི་རྣམ་པ་ཆེ་ཆེ་དེ་དག་དེ་གཏན་ནས་མེད། དེ་ལྟ་འཁྲུག་མེད་གི་རྣམ་པ་ཆེ་ཆེ་ཐལ་འགྱུར་བ་དེ་མཆོག་ཏུ་གྱུར་བ་ཡིན་པ་རང་རྒྱུད་པ་དེ་དམན་པ་ཡིན་པ་དེ་ག་རྣམ་པ་ཆེ་ཆེ་དེ་གང་ནས་བྱུང་དང་ མ་རེད། རྗེས་ཐོག་པ་ཁུ་སང་ཞུན། ཨོ་ཁུ་སང་ཞུན་ཟེར་དེ་ནི་ད་ཆི་ན་དབུ་མ་ཐལ་འགྱུར་བ་དང་ད་ཆི་ན་མཆོག་ཏུ་གྱུར་པ་ཡིན་པ། དབུ་མ་རང་རྒྱུད་པ་དང་ད་ཆི་ན་དམན་པ་ཡིན་པ། ཨོ་ད་ཐོག་གཅིག་གི་གྲུབ་མཐའ་གི་ཁྱད་ཆོས་དེ་གཙོ་བཟུང་སྟེ་དེ་ད་ཆི་ན། འོ་དེ་དང་ནང་སྐད་ཆ་ཚོགས་ལ་ཀ་བྱུང་ལོ་དེ་ཡིན་པ། ད་གཙོ་ཆི་ན་ཤེས་ད་གི་ཤུགས་ཀྱི་ཆེན་པོ་གོ་དོན་གོ། གོ་ཤེས་མ་ཡིན་གོ། ཀ་ཐོག་ཏུ་ནི་མེད་ད་གཙོ་བྱུང་དང་ཡིན། འོ་དེ་སྤྱིར་བཏང་བཤད་གི་དོན་ནོ་སྐད་ཆ་དེ་དག་དེ་རྗེས་ལ་ཀ་ཆི་མན་ཆད་ཀྱི་སོང་ང་ད་རུང་དགེ་རྒན་དང་ཡིན་གོ། འོ་དེ་རྗེ་ཙོང་ཁ་བ་ཁུ་སང་ཆི་ན་གཙོ་བོ་དེ། ཡན་ཆད་ཀྱི་བཀའ་གདམས་པ་ཁུ་བྱེད་ཐོག་བཀའ་གདམས་ཀྱི་དུས་སྐབས་དེར་མེད་ནི་མ་རེད། ཇོ་བོ་རྗེ་ཕར་ད་ཁ་བོད་ལ་ཡོང་། བོད་ལ་ཡོང་བ་དེ་དང་བོད་ཀྱི་ནང་ཚང་ཆོས་ལུགས་འདི་ཆི་ན་རིམ་པ་བཞིན་དུ་ཆི་ན་གོ་རིམ་ཐམས་ཅད་པོ་སྒྲིག་མཁན་པོ་ཆི་ན་ཨ་ཁུ་ཤེས་གཙོ་བོ་ཆི་ན་ཇོ་བོ་རྗེ་ཕར་ད་ཁ་ཁུ་སང་། ཁུ་སང་ཡོང་བ་དེ་ད་དུ་ཐམས་ཅད་པོ་ཆི་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གི་རྣམ་གཞག་ཐམས་ཅད་པོ་ཆི་ན་ཇོ་བོ་རྗེ་ཕར་ད་ཁ་ཁུ་སང་གི་ཤེས་ཀྱི། དེ་ལས་ད་རྗེ་ཙོང་ཁ་བ་ཇོ་བོ་རྗེ་ཕར་ད་ཁ་བཀའ་གདམས་རྙིང་མ་གི་རྨང་གཞི་དེ་ལ་གི་ད་ཆི་ན་བཀའ་གདམས་ཟབ་མོ་དགེ་ལུགས་ཀྱི་རྣམ་གཞག་ནོ་ད་ཆི་ན་ཆེད་ཀྱི་དོན་དང་ང་ཆེད་ཀྱི་ཟབ་དོན་དང་ང་རིག་འོ་དེ་སྤྱིར་བཏང་བཤད་གི་དོན་གོ་རིམ་དུ་མོ་ཟིག་ད་ལྟ་འུ་ཆ་ཧ་ཅི་གོ་རིམ་དུ་ལྟར་གི་ཧོང་གི་གོ་བ་ལོང་ན་ཧ་ཅི་མི་ཆོག་ཅི་ཅང་མི་འདུག་ད་ལྟ་རིག་གནས་འཇུ་གཞུག་ར་དེ་རེད། རིག་གནས་ར་སྔོན་མ་འུ་ཆོས་ཡན་ཆད་ཀྱི་ཕྱི་ནང་སྟོན་པ་ཤཱཀྱ་ཐུབ་པ་གི་རིག་གནས་དེ་ནང་སོང་ཆེད་ཀྱི་ལམ་སྟོན་མཁན་པོ་དེར། འོན་ཀྱང་དེའི་ཕྱི་གི་ཕྱི་ན་རྒྱལ་སྲས་ཆོས་ཉིད་ལམ་དུ་ཇེ་ཧྲ་ཇེ་བཟང་། དེ་འཕྲོ་མན་ཆད་ཀྱི་ཕྱི་ན་རྨོངས་ཆ་ར་འདྲ་ཇེ་སྟོན་པ་ལ་སོང་། འོ་ད་ལམ་དུ་ཇེ་ཧྲ་ཇེ་བཟང་དང་དེ་རང་ད་ནང་སོང་ཆེད་ཀྱི་གོ་རིམ་འདོན་ནོ་དེ་ཐམས་ཅད་པོ་ཕྱི་ན་ཕྱི་རབས་པ་གི་ཤེས་ཀྱི་ཧ་ཅི་མི་ཆོག་ཅི་མེད་ཀ་རིག་གནས་སྤྱིར་བཏང་འཇུ་གཞུག་གི་གོ་རིམ་ར་ཅི་དང་། དེ་ན་ད་ལྟ་ཐམས་ཅད་པོ་རང་ཆེ་མན་ཆད་ཀྱི་ཙིག་གེ་ཟིག་ད་རུང་མན་ཆད་ཀྱི་སོང་ང་ལྟོས་ཡོད་མ་རང་གི་དེ། ཡན་ཆད་ཀྱི་རབ་བྱུང་བ་དང་དེ་རང་ཀ་རབ་བྱུང་བ་ཉག་གཅིག་འདྲ་མ་རེད། རབ་བྱུང་བ་ད་ཐུག་ད་རབ་བྱུང་བ་ཅིག་དང་སློབ་གྲྭ་བ་རིག་གནས་འཇོན་པོ་རེད། རབ་བྱུང་བ་རེད། འོ་ཅག་སློབ་གྲྭ་ནང་གི་སྒོ་སོང་ན་རབ་བྱུང་བ་མ་རེད། ད་ལྟ་དེ་འོ་དེ་ཕྱིར་གི་སློབ་གྲྭ་བ་ང་རང་གི་དེ་སློབ་གྲྭ་གི་སློབ་མ་དང་ཧ་ཅི་གཞི་གཅིག་ག་རྒྱ་ན་མི་ཆོག་ཅི་ཅང་མེད། འོ་ཅི་དེ་རང་ཀ་སློབ་གྲྭ་བ་གི་སྒྲིག་ལམ་དེ་ཡོད་ནི་མ་རེད་གོ། སྔོན་ཆད་སློབ་གྲྭ་ནང་སློབ་གྲྭ་ཆེན་མོ་བ་ཡིན་དུ་ན་ཟ་གི་གཏན་ནས་ནང་མི་ཆོག་དེ་ཁྲིམས་གི་ནང་ལ། འོན་ཀྱང་ཕྱི་ན་སློབ་གྲྭ་ནང་ཡོང་ན་ཟ་གི་ནང་ཆོག་སློབ་གྲྭ་ནང་གི་སྒོ་སོང་ན་སྤྱི་ཚོགས་ལ་སོང་ན་ཕྱི་ན་སྤྱི་ཚོགས་ལ། དེ་ན་ད་ཕྱི་ན་སྡོམ་རྒྱུ་དེ་ཐམས་ཅད་པོ་ཕྱི་ན་གང་ཐུབ་པར་སློབ་གྲྭ་གི་སྒྲིག་ལམ་གི་རྣམ་པ་ཆེ་ཆེ་དུ་མོ་ཟིག་ག་སོང་ན་ཞིབ་མོ་ཟིག་ད་ཆི་ཆི་མན་ཆད་ཀ་སྲོག་གཅོད་པ་མ་བྱིན་པ་ལེན་པ་རྫུན་སྨྲ་བ་དེའི་འཕྲོ་གི་ཕྱི་ན་དེ་ཐམས་མི་ཚངས་པར་སྤྱོད་པ་ཅན་པོ་དེ་ཐམས་ཅད་པོ་འདང་རྒྱུ་དང་དེ་ཐམས་ཅད་པོ་གང་གི་སྤྱོད་དོ་ལ་གི་བྱེད་པ་ཟིག་གེ་ད་ལག་པ་འགུལ་ར་ཧ་ཅི་མི་ཆོག་ཅི་ཅང་མེད། འོ་དེ་ལྟར་ན་ཀ་ཤི་ཏྲི་ཁ་ཟས་ཅན་པོ་དེར་ལྟ་ཡོང་པ་བཞིན་དུ་རྣམ་པ་ན་འདྲ་མ་རྣམ་པ་སྣ་ཚོགས་མང་ལ་གོ་ཀ་ང་རང་ཅང་ལབ་ཅི་ཅང་ཆེན་པོ་ཡོད་མི་འདུག་སྐྱོ་བ་ལྟར་དུ་ངོ་མས་ཕྱི་རོལ་དུ་ས་མར་ཆགས་ཚུལ་ཚོར་བ་ཆེན་པོ་ཟིག་ལབ་ཀྱི་འདུག་ན་སྲིད་གི། སྲིད་གི་ཕྱི་རོལ་སྲིད་གི་ལྕགས་ཚིག་ཁོང་འདྲ་དགོང་མོ། དགོང་ཅི། སྲིད་གི། ཚེ་ཉ་ས་ཞིག་མེད་དེ་མཐོན་པོ་ལ་དེ་ག་དགག་བྱ་ཆེན་པོ་ཞིག་ཉ་ས་སྲིད་མཐོན་པོ་མཐོན་པོ་དེ་ལས་ར་སྲིད་གི། ཉ་ས་མཐོན་པོ་ལས་ན་མགོའི་འཁོར་དུ་མ། ཉ་ས་མཐོན་པོ་ལས་ན་མགོའི་འཁོར་དུ་མ། ད་འོན་ཀྱང་ཉ་ས་ཁ་བྲལ་ན་འདོད་ཀྱི་མ་རེད། ཉ་ས་ཞིག་གི་སྤྱི་བཏང་ན་པར་ད་ལིང་ཁ་ལ་ཉ་ས་གི་ལང་ན་འདོད་ཀྱི་མ་རེད། མི་མེད་ལང་ན་འདོད་ཀྱི་མ་རེད། ཅི་ཕྱི་རོལ་ཞིག་གི་ས་མ་རྒྱག་ཚུལ་སོ་ར་ཡེ་ཁྱོད་མགོ་ཁ་ཉིད་དུ་ཅི་ཡོང་གི་མ་གཏོགས་ཅི་དཔེ་ཆ་ལ་ལྟ་རྒྱུ་ལག་པ་ན་ཁོང་གི་ཤར་རྒྱུ་མ་རེད། ར་ཡི་ར་བོ་ས་ནི་ཧ་ཅི་ཅི་འདྲ་ཡིན། ངོ་མས་ཕྱི་རོལ་སེ་ས་ས་མ་རྒྱག་ཚུལ་སོ་ར་ཅི་ན་ཉིད་དུ་བི་ཡོང་རྒྱུ་མ་གཏོགས་ཅི་ཅུ་དཔེ་ཆ་དེ་གི་ཧྲ་ལ་ཡི་གོ་ས་ལོ་ད་ཧ་ཅི་ཤར་རྒྱུ། དེ་ན་ད་དེ་གི་སྐབས་བྱ་བ་སྤྱོད་པ་དང་ཐམས་ཅད་པོ་ཅི་ན་ཀུན་འབྱུང་གི་སྦྱོར་ཚུལ་དེ་ལ་གི་བྱེད་པ་དང་འདྲ་བོ་ཆེན་ཅིག་གི་གྲྭ་ལ་ཀུན་ཏུ་ཡོངས་རྫོགས་གཅིག་འདྲ་རེད། བོད་གི་གྲྭ་ལ་ཀུན་ཏུ་ན་དེ་ལོག་ཏུ་ཆོས་ལུགས་པ་ཟེར་ནི་སློབ་གྲྭ་གི་ཤོག་བུ་ཀུན་ན་དེ་ལོག་ཏུ་ཆི་ན་ཚན་རིག་དང་མཐུན་ནས་ང་རང་གི་བསམ་བློ་དེ་ཐམས་ཅད་པོ་གཏན་ནས་མེད། ཤོད་མན་ཆད་གི་སོང་བ་ཆོག་གི་བདེན་པ་བཞི་གི་ཁྱད་ཆོས་ཅན་པོ་ཕར་ཕྱིན་དྲུག་གི་ཁྱད་ཆོས་དེ་ཐམས་ཅད་པོ་ཆི་ན་ཀུན་འབྱུང་གི་སྦྱོར་ཚུལ་ལ་གི་བྱེད་པ་དང་འདྲ་ཆི་མོ་ཟེར་རང་དང་། སྒོར་མོ་ལ་སྐད་དང་ངོ་མས་སྒོར་མོ་1གི་གཞུག་གི་སྒོར་མོ་ད་སྒོར་མོ་500ཁེར་ཡོང་གི་ན་ཆི་མོ་ཟིག་ཡིན་གྱི་རེད། དེ་རིང་སྒོར་མོ་500ཁེར་ཡོང་གི་ན་ཆི་མོ་ཟིག་ཡིན་གྱི་རེད། སུ་ཡིན་གྱི་རེད། ཟ་མ་ཟ་གི་ལ་པ་ན་སློབ་སྦྱོང་སྤྲད་མི་ཤེས་ཀྱི་མ་རེད། དྲང་མོ་བཤད་ན་སློབ་སྦྱོང་སྤྲད་མི་ཤེས་ཀྱི་མ་རེད། སློབ་སྦྱོང་སྤྲད་མི་ཤེས་ཀྱི་མ་རེད། སློབ་སྦྱོང་ལ་པ་ན་ཁར་ཆུ་ཟེར་ན་ཡིན་པས་སྒོར་མོ་500གི་ཚེ་གོ་གོ་སུ་མི་ཚེ་གི་ཟ་མ་ཆི་གེ་ཟ་གི་ཧ་ཅི་དེར་བལྟས་བསམ་བློ། དེ་ན་ནང་སང་ཆོས་ལུགས་ཀྱི་སྤྱིར་བཏང་སྒོར་མོ་དེ་ཁག་ཤ། འགྱུར་བ་དེ་ཁག་ཤ། ངོ་མས་ཁག་ཤ། འོན་ཀྱང་དེ་རང་ནང་སྐད་ཆ་འདི་ཚོ་ཚང་གི་མི་ཚང་གི་དེ་ཁ་ཚ་གི་རང་གི་ཕྱོགས་མ་འདྲ་ལ་གི་རང་གི་བྱེད་པ། དེ་ན་ཕྱི་ན་རིག་གནས་ཀྱི་དུས་ཀྱི་ཕྱོགས་དེ་ནས་བཤད་པ་དང་ངེས་སོང་ན་ཆི་མོ་རེད། འོན་ཀྱང་སྤྱི་ཚོགས་ཀྱི་ཕྱོགས་དེ་ནས་རིམ་པ་བཞིན་དུ་བཤད་པ་དང་ངེས་སོང་ན་ཡང་ཆི་གེ་གོ་བ་ལེན་གྱི་དེ་ཐམས་ཅད་པོ་རང་གི་ཟིག་ག་དེ་ཕྱོགས་མི་འདྲ་བ་ལ་དེ་བཤད་པ་དང་། ཕྱོགས་མི་འདྲ་བ་ལ་བཤད་པ་དང་ངེས་སོང་ན་རིམ་པ་བཞིན་དུ་སྐྱོན་མེད་ན་ལྷད་མེད་ན་དེ་དཔེ་ཅི་ཅང་མེད། འོ་ཅི་ནང་སོང་ཆི་ག་ངོ་མས་ལྷད་མེད་ནི་མ་རེད། ཡན་ཆད་ཀྱི་ཆི་ན་སྲོལ་རྒྱུན་གྱི་སྐོར་རེད། ཡན་ཆད་ཀྱི་ཆི་དུས་སྐབས་དེ་རིང་གི་བསམ་བློ་ལ་ཀ་འཁྲུངས་དགོས་རིགས། སྤྱི་ཚོགས་འགྱུར་སོང་ན་རིག་གནས་འགྱུར་གི་དོ་གི་མྱི་གི་བསམ་བློ་ཡང་འགྱུར། རིག་གནས་ཡང་འགྱུར་ནི་རེད། ད་ནང་སང་ཆོས་ལུགས་དང་ནང་ཀ་ནང་སང་ཆོས་ལུགས་དང་འཇར་པན་གི་ནང་སང་ཆོས་ལུགས་གཏན་ནས་འདྲ་གི་མ་རེད། འོན་ཀྱང་བོད་གི་ས་ཆ་འདི་ན་ནང་སང་ཆོས་ལུགས་དད་པ་ཡོད་ན་ཨ་མི་རི་ཀ་ནང་སང་ཆོས་ལུགས་དད་པ་ཡོད་ན་གཏན་ནས་འདྲ་གི་མ་རེད། ཁ་ཁ་ཡིན། བསམ་བློ་ནང་དྲན་ནོ་ཁ་ཁ་ཡིན། འོ་ཅི་འདི་ནས་དད་པ་ཡེ་ལས་དེ་ནད་པ་བཟོ་ཅི་ན་ངོ་མའི་ནད་པ་ཏོག་ཏུ་ཅི་ན་མོ་དེ་དེ་དང་ལན་འགའ་ན་ཧ་གི་ཡུ་གི་ཕ་ཡི་གི་མ་ཁི་ན་གི་དེ་ན་ཧ་གི་འོ་ཅི་ཡུ་གི་དེ་ནང་ཀ་ཤག་མོ་དེ་འདི་འོ་ཅི་ཞི་རྒྱས་ཚིག་ག་ཤི་དེ་ནི་ཁུས་ཅི་ན་འོ་ཅི་དེ་ཧ་ཅི་ཤག་མོ་འདི་ཤག་མོ་འདེབས་ཀྱི་ནང་ད་གང་རྒྱ་ཡིན་གྱི་ནང་ད་རྩིས་འདེབས་ཀྱི་འཇུག་གྱི་ནང་། བླ་མ་ཟིག་གི་སྐུ་མདུན་ལ་སོང་གང་བཟང་གི། ལན་འགྲིག་བཟང་གི་ཡང་ན་ཅི་ན་རང་གི་ཕ་ཡུལ་ས་ཆ་དེ་ནས་ཅི་ན་སྨན་ཁང་གི་དེ་ན་བཟང་གི། འོན་ཀྱང་གཞན་པ་གི་སྤྱི་ཚོགས་ལ་ཀ་འཇུག་རྒྱ་དེ་མོ་གི་བསམ་བློ་འཁོར་མི་ཤེས་ཀྱི་མ་རེད། ཞེ་ཧ་ཅི་དེ་མ་རེད། དེ་ནང་ཀ་འཇར་པན་གི་དེ་གི་བསམ་བློ་ལ་ཀ་ཡ་དེ་འོ་དེ་ཅི་འོ་དེ་དེ་ནང་ཀ་ཅི་ན་རེད། དེ་ནང་ཀ་ཞའོ་ནི་གཏོང་ད་སྐྱེ་བ་སྔོན་མ། འོན་ཀྱང་དེ་ནང་ཀ་ཧྲ་ལ་ཡ་གི་གཏོང་ད་སྐྱེ་བ་རྗེས་མ། འོ་དེ་དེ་ངས་ལབ་ཀྱ་དོར་གི་མཐོང་ཆེན་མྱོང་རྒྱུ་སྐྱེས་ནས་མྱོང་རྒྱུ་ན་ལམ་གྱི་ལན་གྲངས་གཞན་དུ་མྱོང་རྒྱུ་ཟེར་ནས། འོ་དེ་ཇི་ལྟར་ནང་སང་ཆོས་ལུགས་ལ་གི་གོ་རིམ་དང་པོ་དེ་རེད། འོན་ཀྱང་འཇར་པན་གྱི་སྤྱི་ཚོགས་ལ་གི་ནང་སང་ཆོས་ལུགས་ལ་གི་ན་ཅི་ན་མཐོང་ཆེན་མྱོང་རྒྱུ་མ་གཏོགས་ཅི་ན་སྐྱེས་ནས་མྱོང་རྒྱུ་དང་ཡང་ན་ཅི་ན་ལན་གྲངས་གཞན་དུ་མྱོང་རྒྱུ་དེ་ག་རྣམ་པ་ཆེ་ཆེ་དེ་སྤྱི་ཚོགས་ལ་གི་ན་ནང་སང་ཆོས་ལུགས་ལ་གི་གཏན་ནས་མེད། ད་ཅི་དེ་རིང་ནང་ཀ་ཧྲ་ལས་ཁོ་ནོ་འདི་ར་ཅི་ན་ད་ཐེངས་སྐྱེ་བ་འདི་རེད་གཞན་པ་མ་རེད། འོ་དེ་ཏི་ཟིག་ག་ད་ལྟ་ནང་ཀ་ཅིག་མ་བ་དང་ན་སློབ་སྦྱོང་བ་ཅིག་མ་ཏི་དང་ན་ད་སྐྱེ་བ་ངོ་མ་གི་འོ་ཆག་ཟིག་མི་ཐོན་གི། ད་སྐྱེ་བ་ངོ་མ་ལས་སོང་གི། སྐྱེ་བ་ངོ་མ་ལས་སོང་ད་ངས་ཁྱོད་སྐྱེ་བ་བ་གི་མེད་གི་ནི་བསམ་བློ་ནང་ན་བསམ་བློ་ཏོ། ད་ཅི་ཆི་མོ་ཧྲ་ལས་དང་ན་ད་གོ་པོ་ནི་མ་འདི་ཐོག་ཐོག་ནི་མ་སྐྱེ་བ་ངོ་མ་བཞག་ནོ་བག་ཆགས་རེད། ངོ་ཡོད་ཅིག་པ་ཅིག་མང་ཆེ་བ་དང་ད་ཐོག་ཇོ་གོ་པ་ལ་ཀ་ད་ཐོག་ཆེ་ཐོག་ཅིག་དེ་ལ་ཀ་ཀུན་གི་བསམ་བློ་གཏོང་གི། ལྷག་པར་དུ་འོ་ཅི་མན་ཆད་ཀ་མང་ཚོགས་ལ་སོང་ན་ཧ་ཅི་བསམ་བློ་གཏོང་མེད། ངོ་མའི་དོན་དག་གཅིག་ལ་ཁ་ཤོ་དོན་དག་གཉིས་ལ་ཁ་ཤོ་ན་ད་ཁམས་ཕྲུག་གཅིག་གི་རྣམ་རྟོག་གཅིག་ལ་ཁ་རྣམ་རྟོག་གཉིས་རྣམ་རྟོག་གསུམ་དེ་ཡིན་ད་ལྟ་རིམ་པ་བཞིན་དུ་འདི་བཀོད་རྒྱུ་མ་གཏོགས་ཡིན་གཅིག་ལ་ཡོང་རྒྱུ་རྒྱུ་ཁུལ་མེད། འོན་ཀྱང་ད་ཐམས་ཅད་པོ་གཞན་པ་མ་གཏོགས་རིག་གནས་དེ་ན་ད་ཅི་ན་འོ་ཆེན་གྱི་ཁ་ན་སྤྱི་ཚོགས་མ་འདྲ་ན་རིག་གནས་ཡང་འདྲ། དེ་ན་ད་སྐབས་ཐོག་འདི་གི་སྤྱི་ཚོགས་གཅིག་ཡིན་ན་རིག་གནས་དེ་མི་རིགས་མ་འདྲ་གཅིག་སྤྱི་ཚོགས་ལ་ཚན་རིག་ལག་རྩལ་ལ་སོགས་མ་འདྲ་སོང་ན་ཅི་ན་རིག་གནས་ཡང་འདྲ་མེད། ཆོས་ལུགས་ཡང་འདྲ་མེད། དེ་ན་ད་འོ་ཆེན་གཅིག་སོང་ཡན་གཅིག་འོ་བཙན་པོའི་དུས་སྐབས་ཀྱི་རིག་གནས་དང་དེ་རིང་ནང་ཀ་གི་རིག་གནས། འོ་བཙན་པོའི་དུས་སྐབས་ཀྱི་སྐབས་ཐོག་གི་རབ་བྱུང་བ་དང་དེ་རིང་ནང་ཀ་རབ་བྱུང་བ་ཐམས་ཅད་པོ་གཅིག་འདྲ་ཡིན་ཡང་། དེ་ན་ད་འོ་བཙན་པོའི་དུས་སྐབས་ཀྱི་རབ་བྱུང་བ་དང་ཆི་མོ་ཟེར་གོ་བ་ལེན་ཞིག་ན་དེ་རིང་ནང་ཀ་སློབ་གྲྭ་བ་ཟེར། ད་སློབ་གྲྭ་ཡི་སྐོར་རེ་རབ་བྱུང་བ་རེད། ཞིག་སྡོམ་པ་གཙང་མ་རེད། ད་ལྟ་སློབ་གྲྭ་འགྲིག་ལམ་ད་བརྩི་འོ། ད་འདི་ཁྲིམས་ར་གཞན་པ་མ་རེད། ཚུལ་ཁྲིམས་གོ་ནོ་གཞན་པ་མ་རེད། འདི་འགྲིག་ལམ་རེད། གཞན་པ་ཆོས་ཚུལ་མ་རེད། ད་འོ་ད་ཅི་སློབ་གྲྭ་ཡིན་ན་ཡིན་ནམ་ན་འགྲིག་ལམ་དུ་གོ། འགྲིག་ལམ་ང་ཡག་པོ་སློབ་སྦྱོང་ན་རྒྱུད་ལ་ཡོན་ཏན་འགྱུར། དགོན་པ་གྲྭ་ཚང་ན་ད་གང་དུ་འགྲོ། དགོན་པ་གྲྭ་ཚང་ན་ཞུགས་ད་ན་འགྲིག་ལམ་དུ་གོ། འགྲིག་ལམ་དུ་གོ་དུ་གི་ལྟར་གི་ཅི་ན་ཡོན་ཏན་སྦྱོང་ན་རྒྱུད་ལ་ཡོན་ཏན་མང་ང་གོ། དེ་ན་ད་དགོན་པ་གྲྭ་ཚང་དུ་སྒོ་བུ་ནོ་ཞིག་གི་ཅི་ན་སྤྱི་ཚོགས་ལ་ཡིན། ང་རང་གི་ཅི་ན་འོ་བཙན་པོའི་དུས་སྐབས་ཀྱི་རྣམ་པ་ཞིག་གི་མོ་ཟེར་གོ་བ་ནི། དེའི་འཕྲོ་ད་ཅི་མན་ཆད་ཀྱི་སོང་བ་ཅི་ད་གོ་ན་མན་ཆད་ཀྱི་སོང་བ་ཅི་དེ་གོ། རྒྱ་གར་གྱི་སྤྱི་ཚོགས་ལ་ཀ་སོང་བ་དེ་རྒྱ་གར་གྱི་དུས་སྐབས་ད་སྤྱི་ཚོགས་ལ་ཀ་ཅི་ན་ནང་སང་ཆོས་ལུགས་ཀྱི་ཐ་སྙད་དུ་བཞག་ན་ཆོག་གི་མི་ཆོག་དེ་ཙི་གེ་ཟིག་ད་རུང་འདང་ཆོག་ཆོས་ལུགས་ཐ་སྙད་བཞག་ན་ཆོག་ན་ངོ་མའི་ཆོས་ལུགས་ཐ་སྙད་བཞག་པ་དང་། ཆོས་ལུགས་ཐ་སྙད་བཞག་ན་མི་ཆོག་ནི་ན་དེ་ཐོག་ཏུ་ཆི་ཁེ་ཞིག་གོ་བ་རེད། རིག་གནས་ལ་ཀི་ཅོ་ཏོ་དེ་ལ་ཀི་བཤད་པ་དང་ན་ཆོག་གི་མི་ཆོག་དེ་ན་འོ་བཙན་པོའི་དུས་སྐབས་ཅི་ན་ཆི་ཁེ་གོ་བ་རེད། དེ་ཐོག་ཏུ་རང་གི་མན་ཆད་ཀྱི་ད་རུང་འོ་ཆེ་མན་ཆད་ཀྱི་ར་འཇུག་ཅིག་རང་གི་མན་ཆད་ཀ་ཙི་གེ་ཟིག་འདང་འཇུག་གོ་ནི་དོན་དག་གལ་ཆེན་རེད་གོ། པར་ད་ཐམས་ཅད་པོ་རང་གི་དེ་གོ་ན་འོ་ཀ་རིག་གནས་ཙི་གེ་ཟིག་ཧ་གོ། འོ་ཀ་རིག་གནས་ཀྱི་འཇུག་ཕྱོགས་གོ་རིམ་ལྟར་ཙི་གེ་ཟིག་ཧ་གོ། ཡན་ཆད་ཡོངས་རྫོགས་རྨོངས་དད་མ། ངོ་མའི་རྨོངས་དད་མ། ཧ་ནོ་ཧ་ནོ་རྨོངས་དད་མ། དགོན་ནོ་ཐམས་ཅད་པོ་ལུང་བ་དང་ངོ་མའི་སྤྱི་ཚོགས་ལ་མི་ཚང་གཅིག་པོ་ཁ་ཚ་ཤོག་པ་དང་ཁ་ཆེ་མི་ཆོག་ཟིན། དེ་འོ་ཀ་རིག་གནས་ཟིག་མ་རེད་གོ། འཛམ་བུ་གླིང་གི་རིག་གནས་འཇུག་ཕྱོགས་དེ་སྤྱི་ཚོགས་འགྱུར་དགོས་ཀ་རིག་གནས་འགྱུར། ད་རང་ག་སྤྱི་ཚོགས་དང་སྦྱར་ན་ཚང་གི་མི་ཚང་གི། ཚང་ན་གང་ནས་ཚང་གི། མི་ཚང་ན་གང་ནས་མི་ཚང་གི། དེ་རང་ག་ལ་ཕན་ག་ཚོད་དུ་སོ་སོ་ག་ཚོད་ནུས་པ་དེ་ཡིན་གཅིག་གཉིས་ཡོད་དགོས། ཁོ་ཅི་ཡན་ཆད་དེ་ཡིན་ཡང་སྦྱངས་པ་སོང་ངོ་མའི་ཡོད་ཚད་པོ་ཚད་མར་འཛིན་རྒྱུ་དེ་རང་མ། ཡོད་ཚད་པོ་ཆུང་ཆུང་ན་ཧེ་རྒྱུ་དེ་རང་མ། སྲོལ་རྒྱུན་མཁས་པ་ཐམས་ཅད་པོ་བཤད་ན་སྐད་ཆ་དང་ངོ་མའི་ཅི་ད་ལྟ་ལོག་ལྟར་བྱས་ན་ག་ཚོད་དེ་གི་རིག་གནས་ག་ཚོད་དེ་གི་གཉིས་ཀྱི་བསམ་བློ། འོན་ཀྱང་དགོན་ནོ་ཅན་པོ་ལུང་བ་དང་མི་དགོན་ནོ་ཅན་པོ་ཁ་ཚ་ཤོག་པ་ཐོན་འདུག་ད་ཆེ་རིག་གནས་དར་སྤེལ་སྦྱང་གཏོང་དང་སྦྱང་གཏོང་ནོ་ན་ཆུ་གོ་བ་རྣམ་པ་ཧ་ཅི་ལེན་རྒྱུ་ཅིག་ངོ་མའི་ད་ནང་ཀ་ཆེན་ཚོ་ད་ཚང་གི་མི་ཚང་གི་བསམ་བློ་བཏང་ཚང་ནི་ཡོད་གི་ཟེར་ན་ཚང་ནི་ཡོད། མི་ཚང་ན་འོག་ན་མི་ཚང་ནི་ཡོད། དེ་ན་ད་ཅི་ན་རིམ་པ་བཞིན་དུ་དེ་ག་གཅིག་གཅིག་གཉིས་གཉིས་རེ་ཡོད་རྒྱུ་མ་གཏོགས་སུ་རྣམ་པ་ལ་བལྟས་ནས་ཐག་གཅོད་དགོས་གི། འོན་ཀྱང་ཐག་གཅོད་དགོས་ནོ་དེ་པོ་ད་ང་རང་གི་རིགས་ལམ་གཙང་མ་རེ་བལྟས་ནས་དྲང་ད་མང་ཆེ་བ་དེ་རེད། སྤྱི་ཚོགས་ཀྱི་རྣམ་པ་ལ་བལྟས་ཏེ་ཐག་གཅོད་དགོས་ད་རིགས་ལམ་གཙང་མ་ཟིག་རིགས་ལམ་གཙང་མ་གི་ནང་ན་གང་ན་འགྲིག་གི་མེད། ངོ་མའི་གནད་འགག་གཙོ་བོ་གང་ན་ཡོད། ནང་སང་ཆོས་ཀྱི་གཙོ་བོ་གང་འཛིན་དགོས། དེ་ནི་ག་སྤྱི་ཚོགས་ལ་གི་དང་ཁོ། འོ་དེ་གཉིས་ཀ་རིམ་པ་བཞིན་དུ་སོ་སོ་ཁོ་ར་དང་དོ་ཐོག་ཧ་ཆེན་པོ་ཆོད། བདེན་པ་བཞི་གི་ཆོས་ཀྱི་དེ་འུ་ཆོ་མན་ཆད་དུ་འགྱོ་རྒྱུ་དང་ན་ཆི་ད་སློབ་གྲྭ་ཁ་ཡ་སློབ་མ་ཁ་ཡ་ང་རང་གི་སློབ་གྲྭ་ལ་ཕེབས་འོང་། ང་རང་གི་བདེན་པ་བཞི་གི་ཆོས་ཀྱི་དེ་ངོ་མའི་ཁ་ཁ་ར་ཁ་བརྡ་ཡིན་གོ། པར་དུ་དེ་ན་ཀ་དཔལ་འབྱོར་ཡིན་གོ་ན་དགེ་རྒན་ཁ་ཡ་ཁ་བརྡ་ཡིན་ར། ཨོ་དེ་ཞིག་ང་རང་གི་དེ་ན་ཀ་སྤྱི་ཚོགས་འགྱོ་ཕྱོགས་དེ་རེད། དེ་བོད་ཀྱི་སྤྱི་ཚོགས་ལ་གི་བདེན་པ་བཞི་བརྩིས་ན་ཐུབ་མེད་པ་ཨ་ཐུར་གཙོ་བོ་རེད། ཁྱེད་དེ་ལྟར་གི་སློབ་སྦྱོང་ཁེ་སོང་ན་ངོ་བ་གི་ཟེར་ན་དཀའ་གི། ཧ་ནི་བ་ས་ཀ་རང་ག་བ། ཧ་ནི་ཞིང་ཆེན་ཅང་ཅུ་ཅི་ལེན་གོ་ས་ཀ་རང་ག་ཅང་སོང་འདུག་དེ་མ་གཞི་གཙོ་བོ་ཆི་ན་རང་གི་ཧ་གོ་མ་གོ་རང་གི་ད་ལོ་ད་གཞུང་གི་ད་ལག་ལེན་ང་ད་དང་ན་ཡིན་མ་ཡིན་གཙོ་བོ་གནད་དོན་ཧ་ཅི་ཐུབ་ན་འོ་གོ། དེ་རེད་དེ་ད་དོན་དག་ཅང་འོ་གེ་ཡ་ད། དོན་དག་ཅང་འོ་ག་འུ་ཆོས་ཡན་ཆད་ཀྱི་ཟེར་ནོ་དེ་ནི་མ་འདྲི་རྒྱུ་འདྲ་མོ་གི་ནི་དེ་ཅང་འོ་གི་མེད་གི་ཡ། རྒན་ཁྱོད་ཚོ་ཏུན་ཧོང་ས་ཆ་གི་འདི་ས་ཆ་ནི་རྒྱལ་ཡོངས་ལོ་རྒྱུས་ནང་ཉིད་ར་ནི་ཏུན་ཧོང་ས་ཆ་གི་ནང་དུ་སུ་གི་ར་ཁ་ནི་ཟིག་ཞིག་ད་ཡོད་ཧྲི་སྟོང་གི་ར་ཨ་ཤ་སྐྱོ་འདི་འདྲ་རེ་ཤ་ད་འདི་ད་ཀྱི་ལོ་རྒྱུས་ཞིབ་འཇུག་ག་འདི་ན་གེ་སར་ལོ་རྒྱུས་ཞིབ་འཇུག་ཡོད་ནི་འདྲ་འདྲ་འདི་ནི་ནང་ཞིག་ལོ་རྒྱུས་ཞིབ་འཇུག་པ་མི་ནི་འདྲ་འདྲ་དུང་ལ་ལ་སྐད་ཆ། ཅིག་བྱས་ཙང་གི་དུམ་བུ་ནང་ན་ཅི་ཟེར་ན་ཏུན་ཧོང་ཟེར་རྒྱུ་འདི་ཅིག་ལྡོང་གི་ས་ཆ་ཡིན་ནོ། དེ་ནས་མོ་གོ་ཀུ་སུ་ལོ་ཀ་དེ་མུ་གོ་ལྡོང་ཟེར་རྒྱུ་ཟེར་མོ་རེད། དེ་དང་འབྲེལ་བ་ནས་བཤད་གི་འདུག་གི་ན་དེ་འདྲ་སོ་ལྡོང་ད་སོ་ཅིག་སྔོན་སྔ་རབས་ཀྱི་རིག་མཛོད་ངས་བལྟས་ནོ་ཅིག་ནང་ན་ལྡོང་ཟེར་རྒྱུ་སོ་མི་ཉག་ཟེར་གི་འབྲེལ་བ་ནས་ལྡོང་རེད་ན། དགེ་རྒན་ཁ་སང་ཞིག་ནང་ལྟར་སོང་ན་ཨ་ཞ་རེད་སོ་ཀ་རེད། འོ་ད་འདི་གཉིས་བར་ན་ཡང་ཅིག་རེད་ཧ་གོ་གི་དེ་ལ་ཀ་ང་རང་གི་དོ་ད་གི་ཏུན་ཧོང་གི་ས་ཆ་ཀ་ཅན་པོ་ཨ་ཞ་དེ་ངེས། ཨ་ཞ་ངེས་འདི་གོ་ན་འུ་ཆོ་ཡིག་རྙིང་ལ་ཀ་འཇོག་རྒྱུ་གོ་ཇོ་སྲོང་བཙན་སྒམ་པོའི་དུས་སྐབས་སུ་ན་ཞིང་དུ་ཆི་ན་དམག་མ་བྱུང་མ་དྲངས་ང་དེ་དང་ཆི་ན་རྒྱ་དང་ཨ་བཞི་ཞ་བཅས་སྐད་ཆ་དུ་སོ་ཡིན་བཙན་པོའི་དུས་སྐབས་ཀྱི་ཡིག་ཆ་རེད། ད་བཙན་པོའི་དུས་སྐབས་ཆི་ན་བོད་ཀྱི་བྱང་ཕྱོགས་ཐམས་ཅད་པོ་ཆི་ན་ཨ་ཞ་ཟེར་ནས་ཐ་སྙད་དུ་ཡོད། དེ་ན་ཏུན་ཧོང་གི་ད་བོད་ཀྱི་གང་ན་བོད་ཀྱི་ན་བྱང་ཕྱོགས་ན་བོད། བྱང་ཕྱོགས་ན་ཡོད་དང་ད་ཆི་ན་ཆི་ཆི་མན་ཆད་ཀྱི་ཏུན་ཧོང་གི་ལོ་རྒྱུས་དེ་དང་ཆི་ཆི་མན་ཆད་ཀྱི་སོང་ང་ཆི་དེ་གོ། ད་གི་ཞུང་ནུ་གི་རྒྱལ་ཆེན་མོ་ཡེ་ཤི་དེར་རྒྱལ་དེ་ཡོང་ནས་ཆི་ན་ཡེ་ཤི་མི་རིགས་དེ་གང་ང་བྲོས་སོང་ན་སྐོར་སྟངས་རེ་འོ་དེ་ཨ་མདོ་ས་བྲོས་སོང་། སྐོར་སྟངས་རེ་ལྷ་ས་ས་ནང་བྲོས་སོང་། མི་རིགས་ནང་བྲོས་ནོ་གང་ན་རྣམ་པ་ཞིག་གི་དེ་དེ་ནི་སོང་ན་གང་ང་དེ་འགྲོ་ཆི་ན་མི་རིགས་ཧ་ཅི་ཟིག་རེད་དེ་ཆི་ཆི་བ་ནི་འབྲེལ་བ་ཡོད་ནི། དུ་མོ་ཟིག་རྣམ་པ་གོ་བ་ན་ཧ་ཆི་མི་ཆུང་ཆི་ཅང་མེད། དེ་འཕྲོ་ད་ཆི་ན་མན་ཆད་ཀྱི་ཆེད་དུ་སོང་ཨ་ཞ་དང་ཇོ་སྲོང་བཙན་སྒམ་པོ་མ་ཡོང་གོང་གི་དུས་སྐབས་དེ་ཨ་ཞ་ཧྲུའུ་གི་ཤེས་གི་ཆི། ད་འོ་ཆེ་ཆི་ན་མཚོ་སྔོན་ཀན་སུའུ་གི་མི་རྒྱུད་དང་དེ་འཕྲོ་གི་ཆི་ན་སི་ཁྲོན་ལ་ལམ་ཁ་ཡོངས་རྫོགས་གི་ཆི་ན་ཨ་ཞ་གི་སི། ཨ་ཞ་ཆེས་སྟོབས་གི་ཆི་གོ་སྐབས་ཐོག་དེ་ཨ་ཞ་སྟོབས་གི་ཆི། འོན་ཀྱང་ཇོ་སྲོང་བཙན་སྒམ་པོ་ཡག་གཅིག་ཡོང་ནས་ད་ཆི་ན་ཁོའི་སྟོབས་གི་ད་ཨ་ཞ་སྟོབས་གི་ད་ཉམས་པ་ལ་དེ་དོན་མ་གོ། འོན་ཀྱང་ཇོ་སྲོང་བཙན་སྒམ་པོའི་སྟོབས་གི་དུ་དོ་དེ་ཇེ་ཆེ་མ་ཡོང་གོང་གི་མི་ན། བོད་ཀྱི་ཚོ་བ་ནང་ན་ཨ་ཟིག་གི་ཇོ་དུས་སྐབས་དེར་སྟོབས་ཀྱི་ཆེན་པོ་ནོ་ཆི་ན་ཨ་ཞ་གི་ཚོ་བ་དང་ཐུག་དེ་ན་ད་ཨ་ཞ་གི་རྣམ་པ་ལ་ཅིག་ང་རང་གི་ཆུ་ཡོད་ཤི་དང་ཨ་ཞ་ཉ་གཞི་གཅིག་ན་ཆུ་བོ་ཟེར་དེ་ང་རང་གི་གཞན་པ་ར་ཅིག་དེ་ཡིན་ནོ་ཨ་གོ། ད་ཚོ་ཁ་ཚིག་ཅིག་ད་ལོ་ཕྲུག་ཁ་ཡེ་ཤེས་གི་དང་ནོ་ཡོད་དང་པོ་དེ་ཡོད་མི་ཟིག་གི་རི་ཟིན་ནས་དང་པོ་ཟིག་གི་ཐ་སྙད་དེ་སྒྲ་དང་དེ་ཡོང་གོ་ཟིག་གོ་གི་ར། འོན་ཀྱང་ད་དང་པོ་དེ་རྒྱ་གི་མང་ཁྲོད་ཡོངས་རྫོགས་གི་ཐུབ་མ། ད་དང་པོ་དེ་ཡོད་ཅན་པོ་ཡོད་ཡང་ཅན་པོ་ཐན་ཡང་ཅན་པོ་ད་དང་པོ་དེ་སྤྱིར་བཏང་ཆི་ན་དམངས་ཁྲོད་གི་གདོད་མ་གི་ཐ་སྙད། ད་དོ་དེ་རེད་ཟེར་ནས་ངོ་མའི་ཁ་ཁར་དུ་མོ་ཡོད་ཆོག་གི། སྒྲ་དོན་ན་ཁ་ཁར་དུ་མོ་ཡོད་ཆོག་ག་འོན་ཀྱང་དེ་ཡོངས་ཁྱབ་ཀྱི་ཐ་སྙད་མ་རེད། དེ་ན་ད་རྒྱ་གི་ལོ་རྒྱུས་ནང་གི་དེ་ན་དུ་མོ་གི་ན་བོ་གི་ན་བོད་གི་ལོ་རྒྱུས་ནང་གི་ན་ཨ་ཞ་ན་ན་བཙན་པོའི་དུས་སྐབས་ཨ་དེ་ཡ་ཟེར་ནས་སྒྲ་དོན་དེ་དེ་དང་ཆ་འདྲ་གི། དེ་ན་ད་ཨ་དང་ཡ་གཉིས་གཞི་གཅིག་གི་ཅར་དེ་འཕྲོ་གི་ཆི་ན་ཧྲི་དང་ཆི་ན་ཞ་གཉིས་ཀ་གཞི་གཅིག་ག་རྒྱ་ཐོག་ན་ཧ་ཆི་མི་ཆོག་གི་མེད་གི། ང་རང་གི་དུ་མོ་ཟེར་གི་དེ་མ་གཏོགས་ད་ང་བོད་གི་རྒྱུ་ཆ་མེད། ད་ད་ང་བུ་ནོ་ཆི་ན་བཙན་པོའི་དུས་སྐབས་ཇོ་སྲོང་བཙན་སྒམ་པོའི་སྐབས་ཐོག་གི་ལོ། ད་ཡར་བཤད་མར་བཤད་མར་བཤད་ངོ་མའི་ད་ན་ད་བོ་ད་ལི་ལི་ཡོད་གི་མེད་གི་ཟེར་ད་ལ་ཁོང་གཉིས་འདང་གི་གོ། དེ་ན་ད་ད་གི་ཁི་བཤད་གི་དོན་ནོ་ཆི་ན་གདོང་ཅན་པོ་ཆི་ན་མི་རིགས་ཅན་པོ་འདུག་ད་བོ་ད་ཡོང་ད་ཁམས་ཕྱོགས་ནང་གི་ཁམས་ཕྱོགས་དེ་ནས་ཆི་ན་ལོ་བ་ད་སོང་བ་ཉ་ནང་གི་ཆུ་བར་རྒྱུ་དེ་དང་། 不是说他们这是开始，现在给他开始。 ད་གི་བྱང་ཕྱོགས་ཆེན་པོ་ད་གི་དེ་རིང་ཀ་གི་ད་གི་ཉི་ཤ་གི་ས་ཆ་དེ་སོང་ཤི་ཤ་ཝང་ཁྲོ་ཆེན་པོ་ལོ་རྒྱུས་གི་གོ་རིམ་དུ། དེ་ན་ད་མི་རིགས་ཆེན་པོ་དེ་ར་ཅིག་མི་རིགས་གཞན་པ་དུ་མེད་ད་ཐམས་ཅད་པོ་ཆི་ན་ང་རང་ཆི་ན་བོད་གི་ཚོ་བ། ཚོ་བ་གི་ཚོ་མྱིང་། ད་བཙན་པོའི་དུས་སྐབས་ཇོ་སྲོང་བཙན་སྒམ་པོའི་དུས་སྐབས་རེད་པ། ཨ་ཞ་ད་ཆི་ན་རྒྱ་གི་ལོ་རྒྱུས་ཁ་ཁྱོ་ཁ་གི་ཨ་ཞ་ད་རྒྱ་མི་རིགས་རྒྱ་ཡིག་གོ་གི་རྒྱ་མི་རིགས་གི་མངའ་ཁོངས་རེད་ཟེར་གི་དེ་གཏན་ནས་ཇོ་སྲོང་བཙན་སྒམ་པོའི་དུས་སྐབས་དུ་མོ་འདུག་གི་མེད། ཡིན་ཀྱང་ངུ་ཆི་པཎ་ཆེན་གི་ཡིག་ཆ་ལ་བརྟེན་ཡོང་གི་རྒྱ་དང་ཨ་ཞ་སོ་སོ་བཀར་ཆོག་རྒྱ་དང་ཨ་ཞ་ནི་སོ་སོ་བཀར་ཞིག་དེ་ན་ད་ལྟ་ཐམས་ཅད་པོ་རང་གི་རེད་ཟེར་འདང་གཅིག་པོ་ད་ལྟ་ ད་ང་རང་གི་འདོད་པ་དེ་མོ་དེ་རང་ཅག་དེ་འགྲིག་གི་མི་འགྲིག་གི་མ་རེད། ད་ང་དཔེ་ཆ་རིག་ལ་ཁྱོད་ཚོ་ཡ་བཤད་གི་ད་དོན་ཁོ་འདྲ་ཟེར། སྔོན་པའི་ཆི་ན་འདི་རྒྱལ་ས་ན་བོད་གི་རིག་གནས་དང་ཐོ་འདུག་གི་བྲག་ཕུག་སྟོང་ཅན་པོ་བར་སྣང་གི་འོད་ཟེར་སྟོང་ཅན་པོ། དེ་འཕྲོ་ག་སྟོང་སྡེ་གི་དཔོན་པོ་ཟེར་ན་ད་ཐམས་ཅད་པོ་ཐོ་འདུག་གི་སོང་ན་ཆེན་པོ་ར་རེད། སྒྲ་དོན་ལ་སྐད་ཐོ་འདུག་གི་ནང་དོན་ལ་སྐད་ཐོ་འདུག་གི་དེ་ན་གཞི་གཅིག་ག་རྒྱ་དང་ན་མི་ཆོག་གི་མེད་གི་ང་རང་གི་དེ་མོ་རེད། རྒྱ་གར་མཁས་པ་གི་བཤད་པ་དང་ཕྱི་རྒྱལ་གི་ཁྱོད་མང་གི་བཤད་པ་དང་། བཤད་པ་དང་གི་ཐང་རྐྱང་མ་སྡོམ་ཚིག་འདི་མོ་ཟེར་ནས་འཇུག་ཐུབ་གི། བཤད་པ་དང་གི་དང་གི་ད་ཐང་རྐྱང་མ་ཆི་ན་འདི་གོང་དུ་གྲངས་ཉུང་མི་རིགས་སྐད་ཆ་ཟིག་ཡིན་གྱི་རིག་པ་ཟིག་ད་དེ་མོ་ཟིག་མ་གཏོགས་ཁོ་ཆོ་བཀོད་པ་ཡོད། དེ་ན་ད་བོད་གི་སྐད་ཆ་ཡོངས་རྫོགས་ཐོ་ཐུབ་ན་ཕལ་ཆེར་མི་ཚང་གི་ཅང་མེད། དེ་ཚང་ནས་ན་ད་ང་རང་གི་ཐད་རྒྱ་ནས་དེ་འགྲིག་གི་མི་འགྲིག་གི་རང་ཆེ་མན་ཆད་གི་སོང་ང་མན་ཆད་གི་ཡོད། ངས་སྐད་ཆ་ཐམས་ཅད་པ་ཅིག་འགྲིག་ག་ནས་སྐད་ཆ་དེ་མི་འདྲ་འོན་ཀྱང་ཕྱི་ན་དེ་མོ་ད་ང་རང་གི་རིག་པ་ཞིག་ཏུ་བཤད་པ་དང་རིག་པ་ཚད་དེ་མོ་ཟིག་རེད། དེ་ཤེས་གོ་དེ་ཁ་དང་བོ་ཅིག་སོང་ན་བྱ་བ། དེ་ན་འུ་ཆོས་སློབ་ཁྲིད་ཀྱི་འགོ་བརྩམས་གོ། འདིའི་ནང་གི་འུ་ཆོས་ད་ཡན་ཆད་ཀྱི་བཤད་ནོ་གོ་རིམ་དེ་མོ་ཟེར་གོ། ཅུང་ཅན་པོ་རྡོ་རིང་ཅན་པོ་དེའི་འཕྲོ་གི་ད་མན་ཆད་ཀྱི་བྱུང་བ་གང་ནས་ནས་བྱུང་ཐང་ད་དེ་གི་གོ་རིམ་དེ་དེའི་འཕྲོ་གི་བྲག་ངོ་ན་བརྐོས་ནོ་གི་ཡི་གེ་དེའི་འཕྲོ་ད་འུ་ཆོས་ཡན་ཆད་ཀྱི་བྱུང་ཏུན་ཧོང་གི་གཏེར་ཡིག་ཟེར་ནས་ད་དེ་ཡང་ན་སྐད་ཆ་ཐོག་ལ་གི་ཨ་ཏི་གི་གཙོ་བོ་ཅན་པོ་གོ་རིམ་འདྲ་མོ་འུ་ཆོས་ཡན་ཆད་ཀྱི་ཅིག་བུ་ཐ་ད་ཡན་ཆད་ཀྱི་སོང་ནོ་གོ་རིམ་དེ་མོ་ཟེར། དེའི་འཕྲོ་ད་འུ་ཆོས་ཡན་ཆད་ཀྱི་བཤད་ནོ་འདི་དག་འདི་དེ་ཡང་ན་སྐད་ཆ་ཟིག་ག་སྤྱི་ཚོགས་ལ་གི་ད་དེ་རིང་ནངས་ཀ་ཕལ་ཆེར་མི་ཆོག་རྒྱུ་ཅང་མེད་གོ། ད་ལོ་ཆ་ཟིག་གི་སྔོན་ན་ཕལ་ཆེར་སྤྱི་ཚོགས་ལ་གི་ཁས་ལེན་ནི་མ་རེད། ཁས་མི་ལེན་ནོ་རྒྱུ་རྐྱེན་ར་འུ་ཆོས་ཡན་ཆད་མ་གཅིག་བྱས་ན་ནང་དོན་ཐོབ་མི་ཐུབ་གི། ལོ་རྒྱུས་ནང་གི་བཤད་གི་བཏང་ནོ་ད་དེ་ན་ཡིན། ད་ཏུན་ཧོང་གི་ས་བརྐོས་བུད་ནོ་གི་དེ་ཐམས་ཅད་པོ་ཐོབ་མི་ཐུབ་གི། དེ་དོན་དག་གཅིག་རེད། གཉིས་པ་མོ་བྱས་ན་དེ་ནང་གི་བཙན་པོའི་དུས་སྐབས་བྱུང་ནོ་ཡིག་ཆ་དང་བྱས་ན་བརྡ་སྤྲོད་པ་སུམ་ཅུ་པ་དང་རྟགས་འཇུག་གི་གཞུང་དང་ཐོབ་མི་ཐུབ། ཐོབ་མི་ཐུབ་གི་ཟེར་ནས་ད་སྤྱིར་བཏང་བྱས་ན་སྲོལ་རྒྱུན་མཁས་པ་རིགས་གིས་ཁས་ལེན་གི་མེད། ཁས་མི་ལེན་གི་མེད་ནོ་རྒྱུ་རྐྱེན་དེའི་ནང་གི་ཆི་ཟིག་ཧ་གོ་འཇོག་གི་ཆི་ཟིག་མཚོན་འཇོག་གི་ན་འུ་ཆོས་ཡན་ཆད་ན་ད་སྲོལ་རྒྱུན་མཁས་པ་གི་བསམ་བློ་གི་ཁྱད་ཆོས། སྲོལ་རྒྱུན་མཁས་པ་གི་བསམ་བློ་གི་ཁྱད་ཆོས་ཕལ་ཆེར་དེ་མོ་ཟེར། སྤྱིར་བཏང་རིག་གཞུང་ལ་གི་དེ་ལས་སོང་ན་འུ་ཆོས་ཡན་ཆད་གི་བཤད་ནོ། ལུང་དང་རིགས་པ་གཉིས་ཀྱི་རིགས་པ་གཙོ་བོ་མ་གཏོགས་ལུང་གཙོ་བོ་ཟེར་ནས་བོད་ཀྱི་རིག་གནས་ནང་གི་སྐད་ཆ་དེ་མོ་གཏན་ནས་གླེང་རྒྱུ་མ་རེད། ལུང་དང་རིགས་པ་གཉིས་ཀྱི་གཙོ་བོ་ཆི་ན་རིགས་པ་དེ་གཙོ་བོ་ཡིན། འོ་ལུང་དེ་གཙོ་བོ་མིན། འོ་ད་བླུན་པོ་ཐམས་ཅད་པོ་ཆི་ན་ལུང་གི་རྗེས་སུ་འབྲང་། མཁས་པ་ཐམས་ཅད་པོ་རིགས་པ་གི་རྗེས་སུ་འབྲང་། བཤད་རྒྱུ་སྐད་ཆ་དེར། འོན་ཀྱང་ལག་ལེན་ལ་གི་དེ་ལག་ལེན་དེ་ལ་གི་ཆི་ན་རིམ་པ་བཞིན་དུ་དེ་ཐོག་ཏུ་གཏོང་བ་གི་འཇུག་ད་ལག་ལེན་ལ་གི་འགྱོ་བ་རེད་ཆི་ན་ལུང་དེ་གཙོ་བོ་མ་གཏོགས་རིགས་པ་དེ་གཙོ་བོ་མ་རེད། ལུང་དེ་ར་རིགས་པ་དེ་ར་གང་ན་འཁོར་གོ་གི་དེ་གང་དེ་འཕྲོ་ཆི་ན་ལུང་གི་ར་སྐོར་དེ་ག་ཕན་ཆད་ལ་བསྡད་ཐུབ་གི་མེད་གི། ལུང་གི་ར་སྐོར་འཁོར་འཁོར་འཁོར་དེའི་ནང་ན་རིམ་པ་བཞིན་དུ་འཁོར་ཡོད་དོ། དེས་ན་ད་འུ་ཆོས་ཡན་ཆད་ཀྱི་དེའི་ནང་གི་ཆི་ན་སྤྱིར་བཏང་ཆི་ན་སྲོལ་རྒྱུན་མཁས་པ་རིགས་ཀྱི་མྱི་གི་བསམ་བློ་གི་ཁྱད་ཆོས་དེ་དག་ད་ཧ་གོ་གི། དེ་དག་ད་མཚོན་ཐུབ་གི། སྤྱིར་བཏང་བོད་ཀྱི་ཆི་ན་རིག་གནས་འཕེལ་རྒྱས་མ་སོང་ནོ་སྤྱི་ཚོགས་འཕེལ་རྒྱས་མ་སོང་ནོ་རྒྱུ་རྐྱེན་གཙོ་བོ་ར་དེ་དག་དེ་བཞག་ན་ཆོག་རྒྱུ་རེད་ཆོག་རྒྱུ་མ་རེད། འུ་ཆོས་ཡན་ཆད་ཀྱི་བཤད་སྟངས་ང་དེ་ཞི་ཧྥང་གི་དེ་རིག་གནས་དེ་ཐམས་ཅད་པོ་དེ་རིང་ནངས་ཀ་འཕེལ་རྒྱས་འགྱོ་གི། འཕེལ་རྒྱས་སོང་ན་འཕེལ་རྒྱས་སོང་ནོ་གི་རྒྱུ་རྐྱེན་གཙོ་བོ་གང་ན་ཡོད་གི་ཟེར་ན་ཡན་ཆད་ཀྱི་ཆི་ན་མྱི་གི་བསམ་བློ་དང་ཆི་ན་ཨ་ལས་ཧྲི་དོ་དེ་གི་སྐད་ཆ་དེར་ད་རིམ་པ་བཞིན་དུ་བླངས་ཡོང་གོ་ག་ང་དགེ་རྒན་ན་དགའ་གི། འོན་ཀྱང་དེའི་ནང་གི་ང་ཆི་ན་བདེན་དོན་ན་དགའ་གི། སྤྱིར་བཏང་བསམ་བློ་གི་ཁྱད་ཆོས་དེ་རེད། འོན་ཀྱང་བོད་ཀྱི་བསམ་བློ་གི་ཁྱད་ཆོས་མཁས་པ་རིགས་ཀྱི་སྲོལ་རྒྱུན་གྱི་བསམ་བློ་ཁྱད་ཆོས་དེ་མ་རེད། ད་གང་ང་དེ་འཕྲོ་བླ་མ་གི་བཤད་ནོ་འགྲིག་ན་དེར་མི་འགྲིག་ན་ད་ད་དོ་དེར་སེམས་མ་འཛིན་རྒྱུ་གཙོ་བོ་འཛིན་རྒྱུ་རེད། ད་འུ་ཆོས་དེ་རིང་ནངས་ཀ་བཤད་ནོ་དེ་རིང་ནངས་ཀ་དེ་རེད། ད་འུ་དགོན་པ་གྲྭ་ཚང་ནང་གི་འུ་ཆོས་ཡན་ཆད་སོང་ལ་རོ་དགོན་པ་སྒོ་མང་ཡིག་ཆ་རེད། སྒོ་མང་ཡིག་ཆ་ཕལ་ཆེར་དོགས་པ་དེ་གི་ཡོད་གི་མེད་གི་བཤད་པ་གཏོང་ཐུབ་ནི་དེ་རིང་ནངས་ཀ་དགོན་པ་གྲྭ་ཚང་ནང་གི་བཀའ་བསྒྱུར་གོ། ང་ཅི་ས་ཆ་གི་རེབ་གོང་དགོན་པ་ཆེན་པོ་ཡིན་ན་རྗེ་བཙུན་ཡིག་ཆ། རྗེ་བཙུན་ཡིག་ཆ་ཡིན་ན་རྗེ་བཙུན་ཡིག་ཆ་འགྲིག་གི་མི་འགྲིག་གི་དགོན་པ་གྲྭ་ཚང་ནང་གི་བཀོད་པ་ཅང་མེད་གི། ད་གལ་ཏེ་ཆི་ད་དོ་དེ་དོགས་པ་ཟིན་ན་དགོན་པ་སྒོ་བུད་བཏང་ངས་ད་བཤད་པ་བཏང་ན་ད་མི་ཆོག་ཅང་མེད། འོན་ཀྱང་དགོན་པ་ནང་གི་བསྡད་བཏང་ངས་ད་དོ་དེ་ཅིག་དོགས་སློང་ཡི་ཅོ་ལ་ཀ་ཙི་ཀ་ཙི་སྐབས་ལས་ཆེ་རྒྱུ་རེད་གོ། འོན་ཀྱང་འུ་ཅག་སློབ་གྲྭ་བ་དེ་མ་རེད། ངོ་མས་འགྲིག་ན་འགྲིག་གི་མི་འགྲིག་ན་མི་འགྲིག་གི། དེ་ལྷག་པར་དུ་དེ་རིང་ནངས་ཀ་རིག་གནས་ཐ་ན་མང་ང་གཞི་བཟུང་བསྡད་བཏང་རིམ་པ་བཞིན་དུ་བཤད་པ་བཏང་ན་ཆོག་ཆོག་རེད། དེས་ན་ད་ཆི་ན་དེ་རིང་ནངས་ཀ་སློབ་གྲྭ་དང་དེ་རིང་ནངས་ཀ་དགོན་པ་མི་འདྲ། འོན་ཀྱང་ཆི་ན་སྲོལ་རྒྱུན་མཁས་པ་རིགས་ཀྱི་ཁྱད་ཆོས་ད་ཆི་ན་དེ་རིང་ནངས་ཀ་དགོན་པ་ལ་གམ་ད་རུང་མ་ཉམས་པ་རིམ་པ་བཞིན་དུ་དེ་ཁེ་དོ། དེས་ན་ད་འུ་ཆོས་ཡན་ཆད་ཀྱི་དེ་ཁེ་ཁ་ཚོན་བཅད་བཏང་ན་མི་ཆོག་གི། འདི་དག་འདི་ཅིག་ཁུངས་གཏད་ཅིག་ཅང་མེད་གི། འདི་དག་འདི་གནས་ལུགས་མེད། འདི་རྒྱུ་མཚན་མེད་ནི་དེ་མོ་ཟིག་གི་སྐད་ཆ་གླེང་ན་མི་འགྲིག་གི་ཟིག་ད་མི་འགྲིག་ནོ་རྒྱུ་མཚན་འུ་ཆོས་ཡན་ཆད་ཀྱི་ད་ད་ང་བུད་ནོ་ཡིག་ཆ་ད་ཐམས་ཅད་པོ་བོད་བཙན་པོའི་དུས་སྐབས་ཀྱི་ཡིག་ཆ་ངོ་མ་རེད། ཇི་མ་ཇི་བཞིན་རེད། འོན་ཀྱང་དེའི་ནང་ན་ཡིག་ཆ་འདྲ་མིན་སྣ་མང་སྣ་ཚོགས་གི། སྲིད་གཞུང་གིས་བྲིས་ནོ་ཡིག་ཆ་ཡོད་གི། མང་ཚོགས་ཀྱིས་བྲིས་ནོ་ཡིག་ཆ་ཡོད་གི། འོན་ཀྱང་མང་ཚོགས་ཀྱིས་བྲིས་ནོ་ཡིག་ཆ་ལ་ཀ་འུ་ཆོས་ཡན་ཆད་ཀྱིས་བྱས་ནོ་ལྟར་ངོ་མས་ཚེར་མ་མ་བཟུང་ན་མི་ཆོག་རྒྱུ་མེད་གི། སྲིད་གཞུང་གིས་བྲིས་ནོ་ཡིག་ཆ་དེ་ཐམས་ཅད་པོ་གཙོ་བོ་བཟུང་ན་ཕལ་ཆེར་མི་ཆོག་རྒྱུ་མེད་གྱུར་གོ། ལྷག་པར་དུ་ཆི་ན་བརྡ་སྤྲོད་པ་ལ་ཀི། ད་ནང་དོན་གི་ལ་ཀི་ཆི་ན་དབང་གི་གྲལ་རིམ་གི་བསམ་བློ་གི་ཁྱད་ཆོས་དེ་དག་དེ་ཡོད་གྱུར་མེད་གི་ཟེར་ནས་སྐད་ཆ་དེ་བཤད་རྒྱུ་དཀའ་གྱུར། འོན་ཀྱང་འབྲི་མཁན་པོ་ཐམས་ཅད་པོ་ཆི་ན་དབང་གི་གྲལ་རིམ་ཏག་ཏག་རེད། བསམ་བློ་ལ་ཀི་ཆི་ན་དབང་གི་གྲལ་རིམ་གི་སྟོབས་ཤུགས་དེ་ཆེ་གྱུར་དྲ། འོན་ཀྱང་ཆི་ན་བརྡ་སྤྲོད་པ་ལ་ཀི་འདི་དབང་གི་གྲལ་རིམ་གི་བརྡ་སྤྲོད་པ་ཡིན། འདི་མང་ཚོགས་གི་བརྡ་སྤྲོད་པ་དེ་མོ་གི་རྣམ་པ་ཁྱད་ཆོས་གཏན་ནས་ཡོད་ནི་མ་རེད། དེ་གཅིག་རེད། དེའི་འཕྲོ་གི་ད་ཆི་ན་ཏུན་ཧོང་གི་ས་བརྐོས་བུད་ནོ་ཡིག་ཆ། དེའི་འཕྲོ་གི་རྡོ་རིང་། དེའི་འཕྲོ་གི་ཆི་ན་རྒྱ་གི་ཆི་ན་དུས་སྐབས་དེ་ཆི་ན་བོད་གི་ལོ་རྒྱུས་བྲིས་ནོ་ཐང་ཡིག་གསར་མ་རྙིང་མ། ད་ཐམས་ཅད་པོ་གཞུང་གོང་བསྒྲིགས་ཡོང་ན་རང་གི་ལྟ་ཤེས་སོང་ན་དཀའ་ལས་ཅང་མེད་གི། བར་ན་འགལ་བ་ཅང་མེད་གི། དེའི་རྒྱུ་མཚན་གི་ད་འོ་ཆི་ཡན་ཆད་གི་ཟེར་ནོ་ཅིག་ཁ་ཙ་བཞག་བཏང་ན་རྣ་མི་འཇུ་གི། ད་དོ་དེ་བཤད་ན་དེའི་འཕྲོ་ད་འོ་ཆི་ཡན་ཆད་ག་བཤད་ནོ་དེར་གོ། འདི་དོ་ནས་སློབ་སྦྱོང་ན་ཆི་ཟིག་ཅི། གཙོ་བོ་དང་པོ་མོ་ཆེན་ཆུང་སྐད་ཡིག་འཕེལ་རྒྱས་ཀྱི་ཆོས་ཉིད་དེ་གཞི་འཛིན་དགོས། སྐད་ཆ་གང་དང་གང་ཟེར་ན་འཕེལ་རྒྱས་འཇུག་དགོས། འོ་ཆི་ཡན་ཆད་ཀྱི་སུམ་ཅུ་པ་རྟགས་འཇུག་ར་ལྟར་འོ་བཙན་པོའི་དུས་སྐབས་ཀྱི་སུམ་ཅུ་པ་རྟགས་འཇུག་དེ་ཡང་ནང་ཀ་སུམ་ཅུ་པ་རྟགས་འཇུག་མི་འདྲ་འགྱུར་དགོས། འོན་ཀྱང་འོ་ཆི་བོད་ཀྱི་སྤྱི་ཚོགས་ལ་སྐད་ད་རུང་འགྱུར་གི་མེད་གི། གནའ་བོའི་རྒྱལ་པོ་ད་འོ་ཆི་ཆོ་གནའ་བོའི་རྒྱལ་པོ་ཡིན་འགྱུར་དགོས། སློབ་གྲྭ་ཆེན་མོ་ན་ཡོང་ན་གནའ་བོའི་རྒྱལ་པོ་ཡིན་འགྱུར། འོན་ཀྱང་གནའ་བོའི་རྒྱལ་པོ་ལ་ཀ་ད་རུང་འོ་ཆི་མན་ཆད་ཀྱི་འགྱུར་འགྱུར་དགོས། འགྲིག་གི་མི་འགྲིག་གི་ཆོ་དགེ་རྒན་ག་ཙི་ག་ཙི་དོགས་སློང་ཡོད་ཀྱི། ང་རང་གི་ཙི་གེ་འདང་ཅིག་འབྱུང་དགོས། དེ་རིང་ནངས་ཀ་ཁྱོད་སྒྲ་གཞུང་ཁྲིད་གོ། ཁྱོད་སྒྲ་གཞུང་ཁྲིད་ན་སྒྲ་གཞུང་གི་གནའ་བོའི་རྒྱལ་པོ་ཆི་མོ་ཟེར། བོད་གི་གནའ་བོའི་རྒྱལ་པོ་ཆི་མོ་རེད། ཁི་གཉིས་བར་ན་འབྲེལ་བ་ཆི་ཆི་ཡོད་གི། ཞིག་བསམ་བློ་བཏང་ན་བསམ་བློ་གཏོང་རྒྱུ་ཡོད་ནི་རེད་གོ། སྒྲ་གཞུང་དེ་ཆི་ན་རྒྱ་གར་མི་རིགས་ཀྱི་ཆི་ན་བརྡ་སྤྲོད་པ་རེད། བོད་གི་བརྡ་སྤྲོད་པ་དང་རྒྱ་གར་མི་རིགས་གཉིས་ཀ་ཆི་ན་གཅིག་འདྲ་བྱས་བཏང་ན་རྣ་འཇུ་གི་མི་འཇུ། སྐད་ཆ་ཡུལ་སྲོལ་གོམས་གཤིས་བརྡ་སྤྲོད་པ་གི་གོ་རིམ་དེ་ཐམས་ཅད་པོ་ཁ་ཁ་རེད། འོན་ཀྱང་བོད་གི་ཆི་ན་རིག་གཞུང་ཐམས་ཅད་པོ་ཆི་ན་བརྡ་སྤྲོད་པ་ཇི་མ་ཇི་བཞིན་རྒྱ་གར་གི་དེ་ཚུར་ར་དྲངས་བཏང་ན་དེ་ཆོག་གི་མི་ཆོག་དེ་ཙི་གེ་ཙི་བསམ་བློ་གཏོང་དགོས་རྒྱུ་རེད། དེ་ཡང་ད་འོ་ཆེན་ཞིག་གི་ཕྱི་ནང་ད་གང་དུ་འགྲོ་སྐད་ཆ་ཐམས་ཅད་པོ་འཕེལ་རྒྱས་འགྱུར་གི། འགྱུར་གི་ཐུབ་གི། དེ་གཅིག་རེད། དེའི་འཕྲོ་མན་ཆད་གི་ཆི་ན་འོ་ཆེ་བཤད་བཏང་ནོ། ད་ཡོད་ཚད་ཆི་ན་ཚད་མར་འཛིན་རྒྱུ་དེ་ར་མ་རེད། ད་ཡོད་ཚད་ཡང་དག་པར་སྐད་ཆ་དེར་བརྟེན་ནས་མ་རེད། ཡོད་ཚད་མ་ཁྱིམ་ཕྱོགས་ན་ཧན་རྒྱུ་དེ་ར་མ་རེད། འོ་དེ་མོ་གི་བསམ་བློ་བ་གི་བལྟས་བལྟས་གི་སོང་ན་ད་ཆི་ན་ཡིག་རྙིང་འདི་ཙི་གེ་ཟིག་བལྟས་བལྟས་གི་སོང་ན་ལྟ་རྒྱུ་ཡོད་ནི། ད་བསམ་པ་ཟིག་འདྲ་རྒྱ་བསྡད་གི་བསྡད་གི་སོང་ན་ཆི་ན་ནང་ན་བྲོ་བ་ན་མོ་ཙི་གེ་ཟིག་ལེན་རྒྱུ་ཡོད་ནི། ཧ་ཆི་རྣམ་པ་ཆེ་ཆེ་དེ་མོ་ཟིག་གི་གྲུབ་བསྡད་ཡོད་གི་ཟེར་ནི། དེ་དོག་དེ་འོ་ཆེ་ཡན་ཆད་གི་བཤད་ནོ་ནང་གི་གཙོ་བོ་འདྲ་མོ་འོ་ཆེ་དེ་མོ་ཟེར་གོ། དེ་དོག་དེ་འོ་ཆེ་དེ་མོ་ཟིག་བཤད་ཆོག་ནི་བཤད་ཐོང་། དེའི་འཕྲོ་གི་ད་མན་ཆད་གི་འོ་ཆེ། སློབ་ཁྲིད་ལ་ཀེ། ད་དང་པོ་མོར་གོ་འདི་ལ་ཀེ། ད་གི་སྟོད་སིལ་མ་ད་གི་འུ་ཆེ་བསླབ་དེབ་གི་ལ་ཀེ་ཆི་ན་སྟོད་སིལ་མ་འདི་དོག་འདི་རེད། སྟོད་སིལ་མ་འདི་རེད། འདི་ནང་གི་དང་པོ་མོ་ཆི་ན་བཙན་པོའི་གི་གདུང་ཁུངས་ཟེར་ནས་འདི་དོག་འདི་འོ་ཟེར། ད་འོ་གི་འུ་ཆོ་དཔེ་ཆ་ནང་ན་ར་ད་མགོ་ནས་ད་གི་བཙན་པོའི་གདུང་ཁུངས་འདི་དོག་འདི་བཤད་འོ་གི། དེ་ན་འུ་ཆེ་སློབ་ཁྲིད་ལ་ཀེ་ར་ཆི་ན་རིམ་པ་བཞིན་དུ་བཙན་པོའི་གདུང་ཁུངས་འདི་དོག་འདི་འུ་ཆེ་གཙོ་བོ་བཟུང་ང་མར་བཤད་རྒྱུ་ཡིན་ལ། དེ་ན་ད་འདི་ལ་ཀ་ན་དོན་དག་ཟིག་ཡོད་ནོ་ཆི་ཟེར་ན། འདི་མ་སོང་གོང་གི་སྔ་ན་ཆི་ན་འདི་ག་དབུ་ཁྱུད་ཡོད་ནོ། འདི་དོག་འདི་དོན་དག་ཁིར་ཟེར་གོ། ད་འུ་ཆོ་དཔེ་ཆ་ལ་ཀི་འདི་ལྕགས་པར་ལ་ཀི་གོ་ནོར་གོ། ད་ཧ་ཆི་མང་ཆེ་བོ་བཙན་པོའི་དུས་སྐབས་ཀྱི་གནས་ཚུལ་ན་མོ་ཧ་ཆི་དབུ་ཁྱུད་ན་མོ་ནུ་མོ་ཏག་ཏག་རེད། བོད་བཙན་པོའི་དུས་སྐབས་ཀྱི་ད་སྔ་བོད་ཡིག་ཆ་ཟིག་ལ་གང་དང་གང་ཟིག་ན་ཧ་ཆི་དབུ་ཁྱུད་མེད་ས་མེད་གི། གང་དང་གང་ཤོག་དུ་ག་ཟིག་ན་མགོ་ན་ཆི་ན་དབུ་ཁྱུད་ཀྱི་རྟགས་འདི་མེད་ས་ཟིག་མེད་གི། འོན་ཀྱང་དེ་རིང་ནངས་ཀ་བོད་ཀྱི་སྤྱི་ཚོགས་ལ་ག་དེ་རེད། མགོ་གི་དབུ་ཁྱུད་མ་བཞག་ན་ཆི་ན་བཀྲ་མི་ཤིས་པ། ཡང་ན་ཆི་ན་མྱི་ཤི་སོང་ནོ་དེ་མོ་གི་རྣམ་པ་དེ་མོ་གི་ཁྱད་ཆོས་ཡོད་ན་མགོ་དབུ་ཁྱུད་མི་འཇོག་ཟིག་འོན་ཀྱང་ཡི་གེ་ཟིག་བསྐུར་ཡི་སོང་ན་ཆི་ན་བྱ་བ་གང་དང་གང་ཟིག་ན་བཀྲ་ཤིས་པའི་རྣམ་པ་དེ་མོ་ཟིག་ཡིན་དུ་ན་ཆི་ན་མགོ་དབུ་ཁྱུད་འདི་འཇོག་གོ། ཡིན་གཅིག་མིན་གཉིས་འཇོག་གོ་ཟིག་དེས་ན་དེང་ནངས་ཀ་འབྲི་ཕྱོགས་ར་བོད་བཙན་པོའི་དུས་སྐབས་ཀྱི་འབྲི་ཕྱོགས་མི་འདྲ་གོ། འུ་ཆོ་ཡན་ཆད་ཀྱི་བཤད་ནོ་འདི་ཐམས་ཅད་པོ་ཆི་ན་བོད་བཙན་པོའི་དུས་སྐབས་ཀྱི་འབྲི་ཕྱོགས་རེད། འོན་ཀྱང་དེང་ནངས་ཀ་འབྲི་ཕྱོགས་འདི་རེད། འོན་ཀྱང་འདིའི་བར་ན་དོན་དག་ཟིག་ག་ཙིག་གེ་ཟིག་འབྲེལ་བ་ཟིག་ག་ངེས་ཅན་ཟིག་ཡོད་གི། འདི་དག་འདི་དེང་ནངས་ཀ་དེར་གང་དང་གང་ཟིག་བྲིས་ན་མགོ་དབུ་ཁྱུད་མི་འཇོག་ས་ཟིག་མེད་གི། གལ་ཏེ་དབུ་ཁྱུད་མི་འཇོག་ན་ཆི་ན་ཁ་ཁུ་གི་ཆི་འཇོག་གོ་གི། དཔེ་ཆ་མགོ་ཆི་འཇོག་གོ་གི། ཆི་འཇོག་གོ་གི། བདུན་རྟགས་ཀ་འཇོག་གོ་གི། ད་མང་ཆེ་བ་དབུ་ཁྱུད་རེད། འོན་ཀྱང་ཆི་ན་ཁ་ཁུར་གི་ཆི་ན་དབུ་ཁྱུད་གི་ཚབ་བ་ཆི་ན་བདུན་རྟགས་གི་རྣམ་པ་ཆེ་ཆེ་ཀ་དོག་ཀ་མགོ་དྲངས་ངེ་བསྡད་དེ་ནི་རིམ་པ་བཞིན་དུ་ཀ་གི་ད་ཡི་གེ་ཡིན་ན་ཆོག་གི། རང་གི་ཡི་གེ་ཀ་ཡིན་ན་ཆོག་གི། བདུན་རྟགས་ཀ་གི་ཚབ་ཡིན་ན་མོ་ཡི་གོ་གི། དེས་ན་དེང་ནངས་ཀ་དབུ་ཁྱུད་གི་རྣམ་པ་ཆེ་ཆེ་ཀ་ར་བོད་བཙན་པོའི་དུས་སྐབས་བ་ཆི་ན་ཡན་ཆད་གི་ཀ་ར་ཀ་དོག་ཀ་ཆི་ཟིག་ག་འབྲི་དགོས་དང་ནི། ཀ་ནང་གི་ཆི་ཟིག་ཧ་གོ་རྒྱུ་གི། ད་ཕྱིར་གི་དར་ནི་ཟིག་མ་རེད་གོ། དེང་ནངས་ཀ་དབུ་ཁྱུད་ཀ་དོག་ཀ་གང་ཟིག་གི་ཐོན་དང་ད་ཡན་ཆད་གི་བོད་བཙན་པོའི་ཀ་གང་གི་རྨང་གཞི་ལ་གི་བྱུང་འདིར། ད་དེང་ནངས་ཀ་བོད་གི་སྤྱི་ཚོགས་ལ་ཀ་ན་འདི་ཟིག་ནི་ཁེར་ཅང་གླེང་རྒྱུ་ཅང་མེད་གོ། བོད་བཙན་པོའི་དུས་སྐབས་ཀྱི་ཡིག་ཆ་ཡོད་གི་ཟེར་ན་བོད་བཙན་པོའི་དུས་སྐབས་ཀྱི་ཡིག་ཆ་ཡོད་གི། འོན་ཀྱང་ཡིག་ཆ་ཡོད་ཡོད་པོ་ད་སྔ་བུད་ནོ་གི་ཡིག་ཆ་རིགས་ལ་ཀ་ན་ཆི་ན་མགོ་ན་དབུ་ཁྱུད་ཀ་གི་རྣམ་པ་ཆེ་ཆེ་ཀ་མེད་ས་ཟིག་མེད་གི། ཡོངས་རྫོགས་མགོ་ན་ཆི་ན་དབུ་ཁྱུད་ཀྱི་རྣམ་པ་ཆེ་ཆེ་ཀ་ཡོད་གི། འོན་ཀྱང་ཆི་ན་འུ་ཅི་ཀ་གི་རྣམ་པ་ཁྱད་ཆོས་དག་པོ་ཆི་ན་གང་ང་དེ་འཕྲོ་བཀྲ་ཤིས་པའི་རྣམ་པ་ཁྱད་ཆོས་དེ་མོ་ཟིག་གོ་བ་ལེན་རྒྱུ་མ་གཏོགས་དེ་གི་རྒྱུ་མཚན་འདི་རེད་ཟེར་ནས་ཧ་གོ་རྒྱུ་ཅང་མེད་གི། ད་ང་དཔེ་ཆ་རིག་ལ་ཀ་ན་གླེང་འདྲ་མེད་གི། འོན་ཀྱང་བོད་བཙན་པོའི་དུས་སྐབས་བ་བྱུང་ཡོད་གི། བོད་བཙན་པོའི་དུས་སྐབས་བ་བྱུང་ནོ་དེ་ར་དེ་རེད། མགོ་ན་མེད་ས་ཟིག་མེད་གི། གང་དེ་འཕྲོ་ཆི་ན་མགོ་ན་འུ་ཆི་མགོ་ན་རྒྱན་ཟིག་ཡོད་གི། མགོ་རྒྱན་ཟིག་ཡོད་གི། ད་མགོ་རྒྱན་ལ་ཀ་འབྲི་གོ་ལ་ཀི་འུ་ཆི་ཡན་ཆད་གི་བྲིས་ཡོད་ནོ། འོ་ཀ་མོ་རྣམ་པ་སྣ་ཚོགས་མང་ང་ཟིག་བྲིས་ཡོད་གི། རྣམ་པ་སྣ་ཚོགས་མང་ང་བྲིས་ཡོད་གི། འོན་ཀྱང་ཀ་གི་ཆི་ཟིག་ག་འབྲི་དགོས་ན་འབྲི་དགོས་ནོ་རྒྱུ་མཚན་ཆི་ན་ད་ང་བོད་གི་རིག་གནས་ལ་ཀི་འདི་ནི་ཆེན་པོ་ཅང་རྩ་ན་ཉེ་ཆི་ཅང་མེད་གི། འོན་ཀྱང་འདི་དག་འདི་ཆི་ན་བོད་གི་ཡན་ཆད་བོད་གི་རིག་གནས་ཐམས་ཅད་པོ་འབྱུང་ཁུངས་གང་ན་རྒྱ་གར། རྒྱ་གར་གི་ནང་པ་སངས་ཆོས་ལུགས་ན་སོང་བའི་རྩ་ན་ཉེ་ཅོག་གི་ན་རྩ་ན་ཉེ་ཅོག་རྒྱ་གར་གི་ནང་པ་སངས་ཆོས་ལུགས་ནང་གི་ཆི་ན་འདི་གི་གོ་རིམ་ལ་ཀ་འདི་མོ་ཟིག་གླེང་གི་འདུག་གོ། འདི་དག་འདི་ད་གི་ཁི་ནང་དོན་རེད་གོ། ད་འུ་ཆི་ཀ་གི་ནང་དོན་ཆི་ཟིག་ཡིན། ནང་དོན་གི་རྣམ་པ་ཁྱད་ཆོས་འདི་མོ་ཟིག་འཇོག་གོ་གི། དེ་འཕྲོ་གི་མགོ་ཆི་ཟིག་ག་འཇོག་གོ་ནོ་འཇོག་གོ་ནོ་རྒྱུ་རྐྱེན་གཙོ་བོ་གང་ན་ཡོད་ཟེར་ན། འདི་ཁི་གི་ཀ་གི་ཁི་གི་ནང་དོན། ཁི་གི་གོ་དོན་གི་ལ་ཀའི་དོན་གི་ལ་ཀའི་འདི་རེད། ད་ཐོག་མར་འཇོག་གོ་ནོ་རྒྱུ་རྐྱེན། ཆི་ཟིག་ག་མགོ་འཇོག་གོ་ནོ་འཇོག་གོ་ནོ་གི་རྒྱུ་རྐྱེན་ད་དུ་དེ་རེད། འདི་དག་འདི་ད་ང་བཤད་ནོ་གི་ད་གི་རྡོ་རྗེ་འབྱེད་པ་གི་ནང་ན་སྐད་ཆ་འདི་ཁ་བྲིས་ཡོད་གོ། རྡོ་རྗེ་རྩེ་མོ་ར་རྡོ་རྗེ་འབྱེད་པ་ནང་ན་ཆི་ན་ཚེ་གི་དོན་ནང་དོན་འདི་མོ་ཟིག་ཡིན། དེ་འཕྲོ་གི་རྒྱུ་རྐྱེན་འདི་མོ་ཟིག་ཡིན། དེ་ན་ད་ལྟ་ཐམས་ཅད་པོ་ཆི་ཟིག་ག་རྣམ་པ་ཁྱད་ཆོས་ཡིན་ན་ཞེན་པ་གི་རྣམ་པ་མ་རེད། འདི་ཐམས་ཅད་པོ་ཆི་ན་དབང་ཡོད་གི་རྣམ་པ་རེད། དབང་ཡོད་གི་རྣམ་པ་རེད་གོ། འདི་དག་འདི་དེ་རིང་ནངས་ཀ་གི་བོད་གི་འབྲི་ཕྱོགས་གི་དབང་ཡོད་རེད། འོན་ཀྱང་རྒྱ་གར་གི་འདི་ཁ་འབྲི་གི་མི་འབྲི་གི་ན་རྒྱ་གར་གི་འདི་ཁ་འབྲི་གི་མེད་གི། རྒྱ་གར་གི་དབང་ཡོད་འབྲི་ཕྱོགས་ག་རེད་གོ། ད་རྒྱ་གར་གི་ཡི་གེ་རེད། བོད་གི་འབྲི་ཕྱོགས་གི་ཀ་གི་རྣམ་པ་ཁྱད་ཆོས་ཀ་མ་རེད། དེ་རིང་ནངས་ཀ་ཕྱིར་གི་ཆི་ན་རྒྱ་གར་གི་བྲིས་ཡོད་ནོ་ཡི་གེ་དབང་ཡོད་གི་རྣམ་པ་ཁྱད་ཆོས་ཀ་དག་ག་རེད། དེ་ཤེས་དགོས་ཆེ་ཙི་ག་ད་མ་ཤེས་གོ་ཆོ་དུས་ཚོད་ཐོན་ཐང་ཟིག།